ད་ཐོག་མར་ང་རང་ཚོ་ད་ཁ་སང་ཞུས་པ་ནང་བཞིན་རེད། ཐམས་ཅད་ད་ཅིག་ཆོས་ཉན་པ་ཡིན་ནའི་འདྲ། དེ་ནི་ཆོས་ཉམས་སུ་ལེན་པ་ཡིན་ནའི་འདྲ། དེ་ནི་ཐམས་ཅད་ད་ཆོས་ཆོས་སུ་འགྲོ་བ་ཟེར་ནའི་འདྲ། བློ་ཆོས་སུ་འགྲོ་བ་ཟེར་ནའི། གང་ལྟར་ཐོག་མར་ང་རང་ཚོ་ཀུན་སློང་འདི་གལ་ཆེན་པོ་ཅིག་ཡིན། ཁ་སང་གོང་དུ་གསུངས་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་ཅིག་ང་རང་ཚོ་ཆོས་འཆད་ཉན་བྱེད་ཡག་ཐམས་ཅད་འཇིག་རྟེན་ཚེ་འདིའི་འཇིག་རྟེན་ཆོས་བརྒྱད་ཀྱི་ཞེན་འཁྲིས་ཀྱིས་མ་བཅིངས་པ་ཅིག་གི་ཐོག་ནས། དེ་ནི་དངོས་གནས་ཅིག་གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་བསམ། ད་དེ་འདྲའི་གི་ཨ་ནི་ཐུགས་རྒྱུད་བྱང་ཆུབ་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་ཨ་ནི་ང་རང་ཚོ་འཆད་ཉན་བྱེད་ཡག་དེ་ཡིན་པ་རེད། དེ་ཐམས་ཅད་ཀྱི་ཐུགས་རྒྱུད་དེ་འདྲའི་ཅིག་རྩིས་སུ་ཟིན་པའི་སྒོ་ནས་བསམ། ད་ད་རེས་ང་རང་ཚོ་དང་པོ་ཆོས་བཞི། དེ་ནང་ནས་ད་རྩ་བའི་ཆོས་བཞི། དང་པོ་ཆོས་བཞི་དེ་གཙོ་བོ་འདྲ་བ་ཅིག་ཡིན་ན། ད་དང་པོ་ནས་ཁོ་རང་གི་ཨ་ནི་ལམ་ཉམས་སུ་ལེན་པའི་རིམ་པའི་ནང་ནས། ད་ཕྱོགས་བསྡོམས་གནང་བཞག་པ་འདྲ་པོ་རེད་དོ། དེ་ཡིན་དུས་ད་དཔེར་ན་ས་སྐྱའི་ཕྱོགས་ནས་ཞུས་པ་ཡིན་ན་ང་རང་ཚོ་ས་སྐྱའི་ཞེན་པ་བཞི་བྲལ་ཟེར་མཁན་དེ་འདྲ་གསུང་གི་འདུག་བ། ཚེ་འདི་ལ་ཞེན་ན་ཆོས་པ་མེད། ཨ་ནི་ཅིག་འཁོར་བ་ལ་ཞེན་ན་ངེས་འབྱུང་མེད། ཨ་ནི་ད་བདག་དོན་ལ་ཞེན་ན་བྱང་སེམས་མེད། འཛིན་པ་བྱུང་ན་ལྟ་བ་མེད་ཟེར་མཁན་རེད། འཛིན་པ་ལ་ཞེན་ན་ལྟ་བ་མེད་ཟེར་མཁན་ཅིག་གི་ད་དེ་འདྲའི་གི་ཞེན་པ་བཞི་བྲལ་གསུངས་པ་ནང་བཞིན་གྱི་ད་དྭགས་པོ་རིན་པོ་ཆེ་གི་འདི། གང་ཞིག་ད་ང་རང་ཚོ་ཆོས་སྒྲུབ་པར་བྱེད་པའི་གང་ཟག་གཅིག་གི་ལམ་གྱི་ཉམས་ལེན་བྱེད་ཚུལ་གྱི་སྡོམ་ཐོ་འདྲ་བོ་ཅིག་དེ་འདྲས་ཅིག་གསུངས་པ་སོགས་ཀྱི་ངོས་ད་ཚོར་སྣང་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ད་དེ་ནང་ལ་དེ་རིང་ཁ་སང་ང་རང་ཚོ་ཆོས་ཆོས་སུ་འགྲོ་བ་ཟེར་ནས་ཀྱི་ཁ་ནས་ད་དེ་རིང་ཆོས་ཆོས་སུ་སོང་ཡང་ཆོས་ལམ་དུ་འགྲོ་བ་ཞིག་དགོས་ཏེ། ཤོག་གྲངས་འདི་དེ་རིང་འདི་90ཐམ་པ་དེ་རེད་དོ། ཤོག་གྲངས་ཨང་ཀི་90ཐམ་པ་རེད། དེ་ལྟར་ཆོས་ཆོས་སུ་སོང་ཡང་ཆོས་ལམ་དུ་འགྲོ་བ་ཞིག་དགོས་ཏེ། དེ་ཡང་ཚེ་འདི་ལ་བློ་ལོག་ཀྱང་། ཚེ་ཕྱི་མ་ལ་ལྷ་དང་མི་ཡི་གོ་འཕང་ལ་སོགས་པ་འཁོར་བའི་བདེ་འབྲས་དོན་དུ་གཉེར་ན་ཆོས་ལམ་དུ་མ་སོང་བས། འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་ཤེས་པར་བྱ་སྟེ། ད་དེ་གསུངས་དུས། སྤྱིར་བཏང་གི་ང་རང་ཚོ་ལམ་གྱི་རིམ་པ་འདྲ་བོ་ཅིག་ནས་མར་གསུངས་ཡོང་དུས་ཙང་ནས་ནི། ད་ལྟ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ད་ཅིག་ལམ་སྟོན་རེད། དེ་འདྲའི་གི་དགོངས་པ་དག་ཏུ་བྱས་ཡོང་དུས་ནི་ང་རང་ཚོ་ཆོས་སྒྲུབ་མཁན་གྱི་གང་ཟག་དེ་ལ་ནི་རིམ་པ་ཁག་གསུམ་འདྲ་བོ་ཅིག་ནི་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ཟེར་ནས་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་གྱི་རིམ་པ་ཞིག་གསུངས་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་འཁོར་བའི་སྡུག་བསྔལ་ལ་ཡང་ཅིག་ད་ངེས་འབྱུང་འདྲ་བོ་སྐྱེས་ནས། ད་འཁོར་བའི་སྲིད་པའི་འཆི་བདག་སྡུག་བསྔལ་མཐའ་དག་ལ་ངེས་འབྱུང་འདྲ་བོ་སྐྱེས་ནས། ཨ་ནི་ཐར་པའི་ལམ་ལ་ཞུགས་པའི་དེ་ད་སྐྱེས་བུ་འབྲིང་གི་ལམ་ཞིག་གསུངས་ཡོད་ལ། ད་བྱས་ཙང་སྐད་ཆ་ང་རང་ཚོ་ཆོས་ཆོས་སུ་འགྲོ་བ་ཟེར་མཁན་འདི། ད་ཅིག་ཚེ་འདིའི་བདེ་སྐྱིད་ཙམ་ལ་ཞེན་མ་བསྡད་པ་བྱས་ནས། འདི་ཚེ་ཕྱི་མ་ཟེར་མཁན་ཅིག་ཡོང་གི་ཡོད་པ་དེ་ལ་རང་གིས་ཡིད་ཆེས་བྱས། ལས་རྒྱུ་འབྲས་ལ་ཡིད་ཆེས་བྱས་ནས། ཨ་ནི་ཚེ་ཕྱི་མ་དོན་དུ་ཆོས་སྒྲུབ་མཁན། ད་ཅིག་སྔོན་དུ་ལྷ་མིའི་བདེ་འབྲས་ལ་སོགས་པ་དེ་ཚོ་དོན་དུ་གཉེར་བ་དེ་ལ་ཨ་ནི་སྐྱེས་བུ་ཆུང་ངུ་ཟེར་བའི་དེ་ཞིག་གསུངས་པ་རེད། ད་དེ་ཡིན་དུས་དེ་རིང་གཙོ་བོ་གསུང་ཡག་དེ་ལམ་གྱི་ཆོས་ལམ་དུ་འགྲོ་བ་ཟེར་ཡག་གི་ལམ་དེ་ག་བ་ལ་ཡང་ངོས་འཛིན་གནང་ཡོད་རེད་ཟེར་ན། ཐར་པའི་ལམ་ལ་ངོས་འཛིན་གནང་ཡག་ཅིག་གསུངས་ཡོད་ས་རེད། དེ་ཡིན་དུས་ད་ཐར་པའི་ལམ་ཐོབ་པར་བྱེད་པ་ལ་དེ་ནི་ལམ་གྱི་རིམ་པ་ནི་མི་དེ་རྣམས་ཀྱིས་མ་མཐོང་མི་ཤེས་པར་བྱས་ནས། འཁོར་བ་ལས་ཐར་འདོད་ཀྱི་ཡིད་རུང་བསམ་ཡོད་སོང་ཡོད། ད་དེ་འདྲ་ཞིག་རེད། དེ་ལ་འདི་ནང་གཙོ་བོ་འདི་སློབ་དཔོན་འཕགས་པའི་ཞལ་སྔ་ནས་གསུངས་པ་འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད། དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡག་དེ་ལ་དེ་ནི་ལྷ་དང་མི་དང་ངན་སོང་གནས་གསུམ་པོ། འགྲོ་བ་རྒྱུད་ལྔ་འཁོར་ལོ་འདི་དག་ཀྱང་། གར་བྱེད་ལྷ་བཞིན་མི་རྟག་མི་བརྟན་ན། མཁས་པ་སུ་ཞིག་འདི་ལ་ཡིད་བརྟན་ཡོད། འདི་ནི་སྡུག་བསྔལ་རང་བཞིན་ཆེན་པོ་ཡིན། ཞེས་གསུངས། ད་འདི་སྤྱིར་བཏང་གི་ ཆོས་གང་དང་གང་ཡིན་ནའི་འགྱུར་འགྲོ་བའི་རང་བཞིན། མི་བརྟན་པའི་རང་བཞིན། ད་ཁོ་མི་རྟག་པ་ཡིན་པ་ཙམ་གྱིས་ནི་དེ་སྡུག་བསྔལ་བའི་རང་བཞིན་ཞིག་ཆགས་ཡོད་རེད། མི་རྟག་སྡུག་བསྔལ་གསུངས་པ་གང་ཡིན་མི་རྟག་པའི་རང་བཞིན་ནི་སྡུག་བསྔལ་བའི་རང་བཞིན་ཡིན་པ་ཁྱད་དུ་གསུངས་པ་རེད། དེ་ཡིན་དུས་ད་དེའི་ནང་ལ་དེ་རིང་འདིར་མགོན་པོ་ཀླུ་སྒྲུབ་ཀྱི་གསུང་གི་ནང་ལ་དེ་ནི་འགྲོ་བ་རྒྱུད་ལྔ་ཟེར་གསུངས་ཏེ་དེ་ནི་ལྷ་དང་མི། དེ་ནས་དམྱལ་བ་ཡི་དྭགས་དང་པོ་བྱས་ནས་གསུངས་ཉམས་སུ་བྱས། དེ་ནས་འདི་ནང་ལ་ད་དམིགས་བསལ་གྱི་ལྷ་མ་ཡིན་གསུངས་མེད་པ་ཡིན་ན་ཡང་ལྷ་མ་ཡིན་གྱི་དེ་ནས་ཅིག་ཁག་ཅིག་ལྷ་ཡི་ཁོངས་སུ་ཡར་འགྲོ་བ་ཅིག་དང་ཁག་ཅིག་མ་ད་དེ་ནས་ཁག་ཅིག་ཡང་དུད་འགྲོ་ལ་ཡང་འགྲོ་བ་ཅིག་ཡོད་རེད་འདུག་དེ་འདྲ་ཡིན་དུས་ད་ད་ལྟའི་འདི་ནང་གསུང་ཡག་གི་འགྲོ་བ་རྒྱུད་ལྔ་གསུང་ཡག་གི་ལྷ་མི་གཉིས་དང་ངན་སོང་གསུམ་གྱི་སྐོར་གསུངས་ཡོད་རེད། དེ་གསུངས་ཡོད་ཙང་ནས་དེ་ནི་ད་ངན་སོང་ད་སྤྱིར་བཏང་གི་འགྲོ་བ་གི་སྣང་ཚུལ་གྱི་དཔེ་བཞག་པ་ཡིན་ན་ང་རང་ཚོ་ཟློས་གར་འཁྲབ་མཁན་གྱི་འཁྲབ་སྟོན་བྱས་པ་ནང་བཞིན་ཅིག་རེད་མ་གཏོགས་དེ་ལས་རྟག་པ་དང་བརྟན་པ་དེ་བརྟན་པོ་གནས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་འདི་འདྲའི་མི་རྟག་པའི་རང་བཞིན་ཅན་འདི་ལ། ཨ་ནི་རྣམ་དཔྱོད་དང་ལྡན་པའི་མཁས་པ། སུ་འདྲ་ཅིག་གིས་ད་འདི་འདྲའི་ཅིག་མི་རྟག་པའི་རང་བཞིན་ཅན་དེ་ལ་ཡ། ཨ་ནི་དེ་ལ་ཡ་ཅིག་ད་ཡིད་བརྟན་བྱས་ནས་དེ་ལ་ཡ་རེ་བ་དང་བློ་གཏད་དུ་ཅིག་བཅོལ་མཁན་དེ་ཨ་ནི་ཡོང་གི་མ་རེད་པ། དེ་ཡིན་དུས་དེའི་ནང་ནས་ད་སྤྱིར་བཏང་གི་འཁོར་བ་དང་མི་རྟག་པའི་རང་བཞིན་ཡིན་པ་དེའི་སྒང་ནས་ཨ་ནི་སྡུག་བསྔལ་གྱི་རང་བཞིན་ཆགས་ཀྱི་ཡོད་ཟེར་ད་དེ་འདྲ་གསུངས་པ་རེད། ད། དེ་ག་ནང་བཞིན་ད་སློབ་དཔོན་དབྱིག་གཉེན་གྱི་ཞལ་ནས་ཟེར་ད། འཕགས་མཆོག་དབྱིག་གཉེན་གྱི་གསུང་གི་ཡིན་ད། ད་དེ་ལ་ཡང་འཁོར་བ་པ་ལ་བདེ་བ་མེད། མེ་ཡི་ནང་ནས་བསིལ་བ་མེད། མི་གཙང་བ་ལ་དྲི་ཞིམ་མེད་ཅེས་གསུངས། ད་འདི་གཙོ་བོ་འདི་འཁོར་བ་ལ་བདེ་བ་མེད་པ་འདི་ག་རེ་ཟེར་ན་ཁོ་རང་འཁོར་བ་ཁོ་རང་རང་བཞིན་གྱིས་སྡུག་བསྔལ་གྱི་རང་བཞིན་ཅན་ཡིན་པ་ཡིན་དུས། དེ་ནི་དེ་ལ་ཡང་དེ་ནི་བདེ་བ་ཅིག་བྱུང་བ་བསམ་པའི་རེ་བ་བཅངས་པ་ཡིན་ནའི་ཁོ་རང་རང་བཞིན་གྱིས་སྡུག་བསྔལ་ཡིན་པ་ཡིན། རང་བཞིན་སྡུག་བསྔལ་གྱི་ཆོས་ཉིད་དེ་ལས་ནི་མ་འདས་པ་ཅིག་རེད། ད་དེ་ལ་དཔེ་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ན། མེ་ཡི་ནང་ན་བསིལ་བ་མེད། མེ་ཡི་རང་བཞིན་ཁོ་རང་ཚ་ཞིང་སྲེག་པ་མེ་ཡི་རང་བཞིན་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་མེ་ཁོ་རའི་རང་བཞིན་དེ་ཚ་སྲེག་གི་རང་བཞིན་ཅིག་ཡིན་པ་དེ་མེའི་མཚན་ཉིད་ཡིན་དུས་ཙང་ནས་མཚན་ཉིད་དེ་ལས་འདས་ཡ་མེད་པ་རེད། དེ་ཡིན་དུས། ད་དེ་ནང་བཞིན་གྱི་མེ་ཡི་ནང་ལ་བསིལ་བ་མེད་ཟེར་ད་འདི་དཔེ་ཡི་སྒོ་ནས་གསུང་གི་འདུག་བ། མི་གཙང་བ་ལ་དྲི་ཞིམ་མེད་ཟེར། ཨ་ནི་དཔེར་ན་ང་རང་ཚོ་མི་གཙང་བ་དེ་ཚོ་ལ་ཅིག་དྲི་མ་ཞིམ་པོ་ཅིག་ཁ་རོག་བྱས་ན་བསམ་པ་ཡིན་ནའི་དྲི་མ་ཞིམ་པོ་ཁ་ཡག་གི་ཡོད་མ་རེད། ཁོ་རང་མི་གཙང་བའི་རང་བཞིན་ཡིན། དྲི་མ་ཞིམ་པ་ཅིག་ཡིན་པ་དེ་གཏན་འཁེལ་བ་རེད། འོ་ད་འདི་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་དེ་རེད་འདུག་དེ་ནས་འགྲོ་བ་རིགས་དྲུག་སྐྱེ་བ་ན་གནས་བཞི། སྐྱེ་བ་ན་གནས་བཞི་ད་སྐྱེ་གནས་བཞི་འགྲོ་བ་རིགས་དྲུག་ལ། ལྷ་དང་མི་དང་། དེ་ནས་ལྷ་མ་ཡིན། ཨེ་ནི་ཅིག་ངན་སོང་གསུམ་འདི་གས་བྱས་ནས་འགྲོ་བ་རིགས་དྲུག་བྱས། ད་སྐྱེ་གནས་བཞི་གསུངས་དུས་ཙང་ནས་དེ་ནི་སྤྱིར་བཏང་གི་ང་རང་ཚོ་འགྲོ་བ་རིགས་དྲུག་གི་སེམས་ཅན་དེ་གས་གཅིག་ནས་གཅིག་ཏུ། འཁོར་བའི་གནས་གཅིག་ནས་གཅིག་ཏུ་དེ་ནི་འཕོས་ནས་སྐྱེ་བ་ལེན་པའི་སྐབས་ལ་དེ་ནི་ཅིག་ད་ང་རང་ཚོ་མངལ་ནས་སྐྱེས་པ་དང་དེ་ནི་རྫུས་ཏེ་སྐྱེས་པ། དྲོད་གཤེར་ལས་སྐྱེས་པ། དེ་ནི་སྒོ་ང་ལས་སྐྱེས་པ། ད་དེ་འདྲས་ཀྱི་སྐྱེ་གནས་ཀྱི་སྐྱེ་ཚུལ་འདྲ་པོ་དེ་མཚོན་ཚུལ་རྣམ་པ་བཞི་ཡོད་རེད་བ། དེ་ཡིན་དུས་ཙང་ནས་སྐྱེ་གནས་རྣམ་པ་བཞི། ལམ་རྒྱུད་ལྔ་ཟེར་དུས་ཙང་ནས་དེ་ནི་ལམ་དེ་རྒྱུད་ལྔ་དེ་ད་ད་ཅི་གོང་དུ་གསུངས་པ་ནང་བཞིན་གྱི་འགྲོ་བ་ལྔའི་གནས་སུ་དེ་འདྲས་ལ་ད་མི་འདོད་བཞིན་དུ་འཁོར་བ་ལ། འཁོར་བ་འདི་རྣམས། ད་ང་རང་ཚོ་འཁོར་བའི་གནས་རིས་འདི་ལ་འཁོར་ཡག་དེ་ཅིག་ང་རང་ཚོ་སེམས་ནང་ལ་འདོད་པ་ཡོད་ནས་འཁོར་བསྡད་པ་གང་ཡང་མ་རེད། ཨ་ནི་ང་རང་ཚོ་རང་ཉིད་ཀྱི་ལས་ཅིག་བསགས་པ་ཡིན་དུས་ལས་འདི་རྣམ་པར་སྨིན་པའི་འབྲས་བུ་དེ་ལྡོག་ཏུ་མེད་པ་ཅིག་ཡིན་པ་རེད། དེ་ཡིན་དུས་ལྡོག་ཏུ་མེད་པའི་ལས་ཀྱི་རྣམ་པར་སྨིན་པ་ལ་བརྟེན་ནས་དེ་ནི་འཁོར་བ་གཅིག་ནས་གཅིག་ཏུ་འཁོར་ནས་ཅིག་ལས་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་དེ་ནི་ཅིག་མཐོ་རིས། ལྷ་དང་མི་ལ་སོགས་པ་དེ་འདྲའི་གི་གནས་སུ་སྐྱེས་ནས་འཁོར་བར་འཁོར་ཡག་གཅིག་དང་། ལས་མི་དགེ་བ་ལ་བསགས་པ་ལ་བརྟེན་ནས་དེ་ནི་འབྲས་བུ་ངན་སོང་གསུམ་གྱི་ནང་ལ་ཡང་གཅིག་ནས་གཅིག་ཏུ་བརྒྱུད་ནས་འཁོར་བསྡད་པ། ད་དེ་འདྲས་བྱས་ནས་འཁོར་བ་རེད་གསུངས་འདུག་ག་ད་དེ་ཡིན་དུས་ད་འཁོར་བ་འདི་ལ་དཔེ་ཆ་ནས་བཤད་ན་མགོན་པོ་བྱམས་པས་དེ་གསུངས་འདུག་ག་སྲིད་སྲིད་མ་རིག་དབང་གིས་འགྲོ་བ་རྣམས། ལྷ་དང་མི་དང་ངན་སོང་རྣམ་གསུམ་པོ། འགྲོ་བ་ལྔ་པོ་འདི་དག་མི་དགེ་འཁོར། དཔེར་ན་རྩྭ་མཁན་འཁོར་ལོ་འཁོར་ཇི་བཞིན་ཟེར། ད་དཔེར་ན་ཅིག་འཁོར་ལོ་བུམ་པ་གཅིག་གི་ནང་ལ་ཡང་དེ་འདྲ་སྦྲང་བུ་གཅིག་བསྡད་ཡོད་པ་ཡིན་ན། དེ་འདྲ་སྦྲང་བུ་དེ་བུམ་པ་ཐ་གའི་ནང་ལ་དེ་ནི་འགའ་རེ་མཐོ་ས་ལ་ཡར་འཁོར། འགའ་རེ་དམའ་ས་ལ་འཁོར། དེ་ནི་དེ་འདྲའི་བྱས་ནས་འཁོར་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་སྦྲང་བུ་ད་བུམ་པའི་ནང་ལ་འཁོར་བ་ནང་བཞིན་ཅིག་ད་ང་རང་ཚོ་སྐྱེ་གནས་མཐོ་དམན་སྣ་ཚོགས་ཅིག་ལ་ཡང་ད་འཁོར་བྱས་བསྡད་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་དུས་སྤྱིར་གྱི་འཁོར་བ་ཁོ་རང་སྡུག་བསྔལ་གྱི་རང་བཞིན་ཡིན་པ་ཅིག་གསུངས་ནས། ད་བྱེ་བྲག་ཏུ་འགྲོ་བ་རིགས་དྲུག་དེ་གའི་དེ་ལ་སོ་སོ་སོའི་དམིགས་བསལ་གྱི་ད་ཐུན་མོང་མ་ཡིན་པའི་ད་དེ་འདྲའི་གི་སྡུག་བསྔལ་གྱི་རྣམ་པ་དེ་འདྲ་ཡོད་རེད། དེ་ཡིན་གྱི་ད་དཔེར་ན་དམྱལ་བ་ལྟ་བུ་ཅིག་ལ་ཆ་བཞག་ནས་བཤད་ཡིན་ན། དེ་ནི་དམྱལ་བ་དེ་ཚ་དམྱལ་དང་གྲང་དམྱལ་ཟེར་མཁན་ཅིག་དམྱལ་བ་དེ་ཚ་གྲང་གི་སྒོ་ནས་དམྱལ་བ། དེ་ནི་ཡི་དྭགས་ལྟ་བུ་ཅིག་ལ་ཆ་བཞག་ནས་བཤད་ཡིན་ན། སྤྱིར་གྱི་ད་འཁོར་བའི་སྡུག་བསྔལ་ཡོད་པའི་ཐོག་ལ་ཨེ་ནི་ལྷག་པར་དུ་ཟས་སྐོམ་མ་རྙེད་པ་ད་དེ་འདྲས་ཀྱི་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་མནར་ནས་ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། ཨ་ནི་དུད་འགྲོ་ལ་བླུན་རྨོངས་དང་བཀོལ་སྤྱོད་ཀྱི་སྡུག་བསྔལ་ཟེར་ན། དུད་འགྲོ་དེ་ཚོ་ཨ་ནི་ཤིན་ཏུ་ནས་ཀྱང་བླུན་ཞིང་རྨོངས་པ། དེ་ནི་ད་ག་ནང་བཞིན་ཅིག་གཞན་གྱི་བྲན་དུ་བཀོལ་བ་དང་བེད་སྤྱོད་བཏང་ཡག་ལ་སོགས་པ་ད་དེ་འདྲས་ཀྱི་བསད་ནས་ཟ་ཡག་ལ་སོགས་པ་ད་དེ་འདྲས་ཀྱི་ཅིག་དུད་འགྲོའི་ནང་ལ་དཔེ་མི་སྲིད་པའི་སྡུག་བསྔལ་ད་དུད་འགྲོའི་སྡུག་བསྔལ་དེ་རེད་གསུངས་འདུག་བ། དེ་ནས་མི་ལ་བྲེལ་ཕོངས་ཀྱི་སྡུག་བསྔལ། ད་མི་ལ་སྤྱིར་བཏང་གི་བྲེལ་ཞིང་ཕོངས་པ་ཟེར། ནས་ད་ཅིག་ག་དུས་ཡིན་ནའི་ཅིག་རང་སོ་སོ་ལས་ཀ་འདྲ་བོ་ཅིག་བྲེལ་བ་འདྲ་བོ་ཅིག་ངང་ནས་ཅིག་ད་འགྲོ་དགོས་ཡ་དུས་ཚོད་ཅིག་བོད་ནས་བསྡད་ཡ་མེད། ཨ་ནི་ད་ག་ནང་བཞིན་གྱི་ཅིག་དེ་འདྲས་ཅིག་དཀའ་ལས་རྒྱབ་ཅིག་ག་རེ་ཐབས་ཤེས་འདྲ་བོ་བྱས་པ་ཡིན་ནའི། ཨ་ནི་ཁོ་རང་གི་ཐོབ་བྱའི་འབྲས་བུ་འདྲ་བོ་དེ་ལ་དེ་ནི་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཐོབ་རྒྱུའི་ཤག་ལ་ཨ་ནི་བདེ་བས་ཕོངས་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་ཟས་སྐོམ་གྱིས་ཕོངས་པ། ཨ་ནི་དེ་ནང་བཞིན་གྱི་ཅིག་ད་ག་རེ་ཡིན་ནའི་རྒྱུ་ནོར་ལོངས་སྤྱོད་ཅིག་མང་པོ་ཅིག་བསགས་ཡག་གི་བསམ་བློ་ཅིག་ད་འཁོར་གྱི་ཡོད་རེད་དེ། དེ་སྒྲུབ་མ་ཐུབ་པ་བྱས་ནས་ཨ་ནི་ཕོངས་པ་ལ་སོགས་པ་དེ་འདྲའི་བྲེལ་ཕོངས་སྡུག་བསྔལ་ཨ་ནི་ཡོང་གི་ཡོད་རེད། ཨ་ནི་ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ། ད་ལྷ་མ་ཡིན་གྱི་དེ་ད་ཇི་ལྟར་ང་རང་ཚོ་བཀའ་འགྱུར་རེད། ད་དེ་འདྲའི་བསྟན་འགྱུར་དེ་ཚོ་ནང་ལ་གསུང་ཡག་ལ་ཆ་མཚོན་ནས་ད་ང་ཚོ་དེ་ཚོ་གསུངས་ན་ཨ་ནི་ད་ཅིག་ལྷའི་བདེ་བ་དང་ལྷའི་ཅིག་ཕུན་སུམ་ཚོགས་པའི་ལོངས་སྤྱོད་དེ་གས་ལ་ཡ་ཨ་ནི་ཅིག་འགྲན་སེམས་དང་ཕྲག་དོག་གི་བསམ་པས་ཀུན་ནས་བསླངས་ནས་དེ་ནི་ལྷ་ལ་ཡ་དེ་ནི་ཅིག་འཐབ་རྩོད་བྱས་ནས་ཨ་ནི་དེ་འདྲས་ཀྱི་ཐོག་ནས་འཐབ་རྩོད་ཀྱི་སྡུག་བསྔལ་མྱོང་ཡ། ཨ་ནི་ད་ག་ནང་བཞིན་སྤྱིར་བཏང་གི་ལྷ་ལ་ཡ་དེ་ནི་འདོད་ཁམས་ཀྱི་ལྷ་ལ་སོགས་པ་དེ་ཚོ་ད་ཅིག་དངོས་གནས་ཨ་ནི་གནས་སྐབས་ཀྱི་བདེ་སྐྱིད་འདྲ་བོ་ཅིག་ཁྲ་ཁྲ་ཡོད་པའི་བཟོ་འདྲ་ཡོད་རེད་དེ། ཡིན་ན་ཡང་དེ་ནི་རང་ཉིད་འཆི་བའི་ཚེ་ན་དེ་ནི་འཆི་འཕོ་ལྟུང་གི་སྡུག་བསྔལ་ད་འཆི་བ་དེ་ཤེས། ཨ་ནི་སྐྱེ་བ་ཕྱི་མ་དེ་ཡང་གནས་ངན་པ་དེ་འདྲ་ལ་སྐྱེ་ཡ་ལ་སོགས་པ་དེ་འདྲའི་སོ་སོ་ལས་མངོན་ཞེན་གྱིས་ཤེས་པ་ཡིན་དུས་ཨ་ནི་སེམས་ནང་ལ་ཅིག་དཔེ་མི་སྲིད་པའི་སྡུག་བསྔལ་དང་དངངས་སྐྲག་ཆེན་པོ་ཡོད་པ་རེད། དེ་འདྲ་ཡིན་དུས་འཆི་འཕོ་ལྟུང་གི་ལྟུང་བྱེད་ལ་སོགས་པ་འགྲོ་བ་རིགས་དྲུག་སོ་སོ་ལ་སྡུག་བསྔལ་དཔག་ཏུ་མེད་དེ་ཟེར་བ་དང་། འགྲོ་བ་རིགས་དྲུག་སོ་སོའི་སྡུག་བསྔལ་དེ་དེ་འདྲ་ཅིག་རེད་གསུངས་འདུག་དེ་ནས་ཀྱང་དམྱལ་བ་ཚ་བའི་དམྱལ་བ་དེ་ཟེར་བྱེ་བྲག་ཏུ་མ་གསུངས་པའི་དམྱལ་ཁམས་18་ཟེར་ནས་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་སྡུག་བསྔལ་མྱོང་ཡག་དེ་གཙོ་བོ་ད་ཚ་བའི་སྡུག་བསྔལ་མྱོང་གི་ཡོད་རེད། དེ་མྱོང་གི་རེད། ད་སྡུག་བསྔལ་མྱོང་ཚུལ་དེ་ལ་ཡང་དེ་ནི་དམྱལ་བ་དེ་ཚོ་སྡུག་བསྔལ་གྱི་རྣམ་པ་དེ་དམྱལ་བ་གཅིག་ལས་གཅིག་པ། སྡུག་བསྔལ་གྱི་རྣམ་པ་དེ་ཅིག་ཤུགས་ཆེ་ཡོད་པ། ཨ་ནི་དམྱལ་བ་དེ་ལ་ཅིག་སྡོད་ཡག་གི་དུས་ཚོད་དེ་རྒྱུན་རིང་བ་ཡོད་པ། དེ་འདྲས་ཀྱི་ཅིག་སྡུག་བསྔལ་གྱི་རྣམ་པ་དང་དུས་ཚོད་རྒྱུན་རིང་ཡག་གི་རྣམ་པ། དེ་འདྲས་ལ་བརྟེན་ནས་དམྱལ་ཁམས་18་ཟེར་མཁན་ཅིག་ད་གསུང་གི་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་གི་ཚ་བའི་དམྱལ་བ་བརྒྱད་ཟེར་མཁན་དེ་དེ་ནི་ཅིག་ཡང་སོས་དམྱལ་བ་ཡང་སོས་ཟེར་བྱས་ནས་ཅིག་གསུང་གི་ཡོད་རེད། ཡང་སོས་ཟེར་མཁན་དེ་ད་དེ་འདྲས་ཡིན་པ་འདྲ། དམྱལ་བ་ལ་དེ་སྐྱེས་པའི་སེམས་ཅན་དེ་གས་དེ། ཕན་ཚུན་གཅིག་གིས་གཅིག་གི་དེ་ནི་འཐབ་རྩོད་འདྲ་པོ་བྱས་ནས་བསད་ནས་བསད་རེས་བཏང་ནས་ནི་བསད་པ་ད་ག་ལམ་སང་ཤི་གི་རེད་བ། ད་ཤི་བའི་སྡུག་བསྔལ་དེ་གཅིག་མྱངས། དེ་མྱངས་བཞིན་པའི་སྐབས་ལ་ཡང་སླར་ཡང་སོས་ཡོང་ནས་གསོན་པོ་འདྲ་པོ་ཅིག་ཆགས་ཡོང་། ཡང་སོས་པ་དེ་གས་ཡང་བསྐྱར་དུ་བསད། དེ་འདྲ་བྱས་ནས་ད་ཉི་མ་གཅིག་ལས་པའི་ད་ཅིག་དངོས་གནས་ཨ་ནི་ཤི་གསོན་དེ་འདྲའི་ཐེངས་མ་བརྒྱ་ཕྲག་མང་པོ་བྱེད་དགོས་ཡ་དེ་འདྲའི་གི་ད་སྡུག་བསྔལ་མྱང་གི་ཡོད་ས་རེད། དེ་འདྲ་ཡིན་དུས་ཡང་སོས་ཀྱི་སྡུག་བསྔལ་ད་བསམ་གྱིས་མི་ཁྱབ་པ་གསུངས་ཡོད་རེད། དེ་ནི་དམྱལ་བ་ཡང་ད་ག་ནང་བཞིན་གྱི་ཐིག་ནག་ཟེར་མཁན་དེ་ལུས་ལ་ཡང་ཐིག་ནག་པོ་དེ་འདྲ་བརྒྱབ་ནས་ཨ་ནི་དེ་ཐིག་དེ་ནང་བཞིན་བྱས་ནས་ལུས་དེ་སོག་ལེས་དྲ་ཡག་ལ་སོགས་པ་དང་དེ་འདྲའི་གི་སྡུག་བསྔལ་མྱང་ཡག་ཅིག་གསུང་གི་ཡོད་རེད། ཨ་ནི་ཡང་སོས་ཐིག་ནག་ཨ་ནི་བསྡུས་འཇོམས་ཟེར་མཁན་དེ་དེ་ནི་དཔེ་སེམས་ཅན་མང་པོ་ཅིག་ད་དཔེར་ན་ལྕགས་ཀྱི་དུང་ཁུང་ལ་སོགས་པ་དེ་འདྲའི་གི་ནང་ལ་ཚུད། དམྱལ་བའི་སེམས་ཅན་དེ་གས་དེ་རུག་རུག་རུག་བྱས་བསྡད་པའི་སྐབས་ལ་ཡང་དེ་བས་ཅིག་མར་བརྡུངས་ཏེ་ད་ང་རང་ཚོ་སྨན་སྣ་དེ་འདྲ་བརྡུངས་པ་ནང་བཞིན་གྱི་དེ་ནི་དུང་ཁུང་དེ་ཚོ་ནང་ལ་བརྡུངས་ནས་སྡུག་བསྔལ་མྱང་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནི་བསྡུས་ཏེ་འཇོམས་པ། ཨ་ནི་ད་ག་ནང་བཞིན་གྱི་ངུ་འབོད་ཟེར་མཁན་འདི་ད་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པ་ཡིན་དུས་དེ་ནི་ངུ་འབོད་ཀྱི་སྒྲ། ད་ང་ཚོ་ངུ་སྐད་དེ་འདྲ་དཔེར་ན་ངུས་ནས་དེའི་སྒྲ་དེ་དཔེ་ཤུགས་ཆེན་པོ་ད་དཔེ་རི་ལུང་ཐམས་ཅད་ཁྱབ་བསྡད་པ་དེ་འདྲས་ཀྱི་ད་སྡུག་བསྔལ་མྱང་གི་ཡོད་ས་རེད། ད་དེ་ཚོའི་ཁ་ལ་ཅིག་བསྡུས་འཇོམས་ཟེར་མཁན་དེ་ཚོ་ཁ་ལ་ཡང་ལྕགས་སྲེག་གི་དེ་ནི་ པའི་ཁྲོ་ཆུ་ཁོལ་མ་དེ་འདྲས་དེ་ནི་མ་མིད་པའི་ནང་ལ་བཏང་ནས་ད་དེའི་ཁོག་པ་ཚིག་པའི་སྐབས་ལ་ངུ་འབོད་ཟེར་བྱས་ནས་ད་དེ་འདྲས་བྱས་ནས་གསུངས་འདུག་ད་དེ་ཡིན་དུས་ད་སྤྱིར་བཏང་གི་ད་འདི་དམྱལ་བ་ཞེ་དྲག་གི་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་དང་འདི་གས་ཀྱི་ཅིག་ད་སྡུག་བསྔལ་གྱི་རྣམ་པ་དེ་ཚོ་མང་པོ་ཅིག་ང་རང་ཚོ་ང་ཚོ་སྔོན་འགྲོའི་ཁྲིད་ཡིག་ནང་ལས་ད་ལྟ་ལྔ་སྡེ་དྷརྨ་ཀིརྟིའི་ཞལ་ལུང་ནང་ལས་ཁྲིད་ཡིག་ནང་ལས་ད་དེ་གས་ཀྱི་སྡུག་བསྔལ་གྱི་རྣམ་གྲངས་གསུངས་ཡོད་རེད། ཨེ་ནི་རྒྱས་པ་ནི་མང་པོ་ཅིག་ཀུན་བཟང་བླ་མའི་ཞལ་ལུང་དེ་ཚོ་གཟིགས་པ་ཡིན་ན་ཨེ་དེ་ཚོ་ནང་ལ་དཔེ་མི་སྲིད་པའི་རྒྱས་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ང་རང་ཚོ་ད་རེས་དུས་ཚོད་མང་པོ་མེད་པ་ཡིན་དུས་རེ་རེ་ཁ་ཁ་དམྱལ་བ་རེ་རེ་ཅིག་སྡུག་བསྔལ་གྱི་རྣམ་གྲངས་དེ་གས་ཅིག་གསལ་པོ་ཞིབ་པོ་ཅིག་མ་ཞིབ་ཕྲ་ཅིག་ཞུ་གི་དེ་ནས་ང་ཚོ་དུས་ཚོད་དེ་ཚོ་ཡོད་མ་རེད། ཡིན་ན་ཨེ་ནི་ཁྱེད་རང་ཚོ་ད་ཅིག་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཅིག་གཟིགས་ད་ད་དེ་གི་བས་དམྱལ་བ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་དང་དམྱལ་ཁམས་18ཀྱི་སྡུག་བསྔལ་མྱོང་ཚུལ་དེ་གས་ཞིབ་ཅིང་ཕྲ་བ་ཡོད་རེད། ཨེ་ནི་དེ་གས་གཟིགས་ན་ཕལ་ཆེར་མཁྱེན་རྟོགས་ཐུབ་ཀྱི་རེད། ད་དེ་འདྲ་ཡིན་དུས་དམྱལ་བ་ཚ་བའི་དམྱལ་བ་བརྒྱད་དང་དེ་ནས་གྲང་བའི་དམྱལ་བ་བརྒྱད། དེ་ནས་གྲང་བའི་དམྱལ་བ་བརྒྱད་དེ་ད་དཔེ་མི་སྲིད་པའི་གྲང་མོ་ཡོད་པ་ཡིན་དུས་དེ་ནས་ཆུ་བུར་ཅན་དང་ཆུ་བུར་རྡོལ་བ་ཅན་ལ་སོགས་པ་ད་དེ་འདྲ་ཡིན་ཡང་གྲང་དམྱལ་བརྒྱད་གསུངས་ཡོད་རེད། ད་དེ་ཚོ་ ད་ག་ནང་བཞིན་ད་དེ་ཚོ་ཞིབ་ཕྲ་ང་ཚོ་སྔོན་འགྲོ་ཁྲིད་ཡིག་ཁག་གི་ནང་ལ་ཡོད་རེད། དེ་གས་དེ་མ་ཅིག་གཟིགས་ན་མཁྱེན་གྱི་རེད། དེ་ཡིན་དུས་ད་འདིར་ཕྱོགས་བསྡོམས་འདྲ་པོ་གསུང་ཡག་ག་རེ་གསུངས་ཡོད་རེད་ཟེར་ན། སྡུག་བསྔལ་གྱི་ཚོར་བ་དར་དྲག་ལ་ཡུན་རིང་བ། ད་སྤྱིར་བཏང་གི་སྡུག་བསྔལ་གྱི་ཚོར་བ་དེ་དཔེ་མི་སྲིད་པའི་དར་དྲག་པ་ཟེར་དུས་ཤུགས་ཆེན་པོ་ཅིག་གི་ཚད་གཞི་མཐོ་པོ་ཡིན་པ། ཨ་ནི་ད་ག་ནང་བཞིན་གྱི་སྡུག་བསྔལ་མྱོང་ཡག་གི་དུས་ཚོད་དེ་ཐུང་ཐུང་ཙམ་མ་ཡིན་པ་དུས་ཚོད་རྒྱུན་རིང་པོ་ཡིན་པ། མནག་གིས་མི་བཟོད་པ་ཟེར་དུས་ཙ་ནི་ཤིན་ཏུ་ནས་ཀྱང་མི་བཟོད་པ་ད་དཔེ་འདི་ལས་ད་བཟོད་ཐབས་བྲལ་བའི་ད་གནས་ཚུལ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ཟེར། མནག་གིས་མི་བཟོད་པ། ད་དེ་འདྲ་ཡིན་དུས་མདོར་ན་ང་རང་ཚོ་རྣ་བས་ཐོས་པ་ཙམ་གྱིས་ཁ་ནས་ཁྲག་དྲོན་མོ་སྐྱུགས་ནས་འཆི་བར་འགྱུར་ནུས་པ་བསམ་གྱིས་མི་ཁྱབ་སྟེ། ད་དེ་ཚོ་སྡུག་བསྔལ་ང་རང་ཚོ་རང་གིས་དངོས་སུ་མྱོང་རྒྱུ་ད་མྱོང་ན་ད་བཤད་མ་དགོས་པ་རེད། ད་དེ་ཚོ་སྡུག་བསྔལ་མྱོང་ཚུལ་ཅིག་ང་རང་ཚོ་ཨ་མཆོག་ལ་གོ་བ་ཡིན་ནའི་ད་དེ་འདྲས་པའི་ཅིག་ད་དངོས་གནས་དེ་བྱས་ན་ཨེ་ནི་ང་རང་ཚོ་ཅིག་དངོས་གནས་ཁ་ནས་ཡང་ཁྲག་སྐྱུགས་ནས་ཨེ་ནི་ཤི་འགྲོ་ཡ་དེ་འདྲས་ཀྱི་ད་དེ་འདྲས་ཀྱི་ད་ཚད་གཞི་ཆེན་པོ་འདྲ་པོ་ཆགས་བསྡད་ཡོད་རེད་གསུངས་པ་ཡིན་པ་འདྲ། དྲོན་མོ་སྐྱུགས་ནས་འཆི་བར་འགྱུར་ནུས་པ་བསམ་གྱིས་མི་ཁྱབ་སྟེ། ད་བསམ་གྱིས་མི་ཁྱབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཞལ་སྔ་ནས། འདི་ན་ཉིན་གཅིག་མདུང་ཐུང་300ཡིས། རབ་ཏུ་དྲག་བཏབ་སྡུག་བསྔལ་མི་བཟོད་པ། དེ་ནི་དམྱལ་བའི་སྡུག་བསྔལ་ཆུང་ངུ་ལ། ཆར་ཡང་མི་ཕོད་འོས་ཀྱང་མི་ཉེའོ། ཞེས་གསུངས། ད་དེ་འདྲ་ཡིན་དུས་དཔེར་ན་ང་རང་ཚོ་ཉི་མ་གཅིག་ལ་ཡ་དེ་ནི་ང་རང་ཚོ་མི་ལྟ་བུ་གཅིག་ལ་ཆ་མཚོན་བཤད་པ་ཡིན་ན། ང་རང་ཚོ་ལུས་པོ་འདི་ལ་ཡ་ལུས་པོ་འདི་ལ་ཡ་མདུང་300ཨེ་ནི་བཙུགས་པ་ཡིན་ན་དེ་སྡུག་བསྔལ་ག་ག་ཞིག་ཡོང་གི་རེད། ད་འདི་སྡུག་བསྔལ་འདི་ཨེ་ནི་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་རེད་པ། ད་དཔེར་ན་གཟུགས་པོ་གཅིག་ལ་ང་རང་ཚོ་མདུང་300བཞག་ནས་མདུང་གཅིག་བཙུགས་པ་ཡིན་ནའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་ཡོང་རྒྱུ་ཡིན་པ་གཏན་འཁེལ་རེད། དེ་འདྲ་ཡིན་དུས་ད་འདི་དཔེ་འདྲ་པོ་ཅིག་ཆ་མཚོན་ནས་བཤད་པ་ཡིན་ན། ང་རང་ཚོ་ཉི་མ་གཅིག་ལ་ལུས་འདི་ལ་མདུང་ཐུང་300བཙུགས་པའི་སྡུག་བསྔལ་འདི་དམྱལ་བའི་སྡུག་བསྔལ་དང་ཅིག་བསྡུར་བ་ཡིན་ན། ད་འདི་ཚད་གཞི་འདི་ཆར་ཡང་མི་ཕོད་ཟེར། ཆ་ཤས་བརྒྱ་ཆ་འདྲ་པོ་ཅིག་དགོས་པ་ཡིན་ན་བརྒྱ་ཆ་1་2་དེ་འདྲས་ཀྱི་དེ་བསྡུར་ཐུབ་ཡ་ཡོད་མ་རེད། ད་དེ་ཡིན་དུས་ཙང་ནས་དཔེ་མི་སྲིད་ད་དེ་ནི་ཆར་ཡང་མི་ཕོད་པ་འོས་ཀྱང་མི་ཉེ་ཟེར་དུས་དེ་ལ་ཐག་ཉེ་པོ་ཆགས་ཡ་ཅིག་ཡོད་མ་རེད། དེ་ཡིན་དུས་ད་ང་རང་ཚོ་མིའི་ལུས་རྟེན་འདིའི་སྒང་ལ་མྱོང་བའི་སྡུག་བསྔལ་ཤིན་ཏུ་ཆེ་བ་དེ་འདྲ་ཅིག་ད་དམྱལ་བའི་སྡུག་བསྔལ་ཆ་ཤས་ཙམ་ལ་ཡང་བསྡུར་ཐབས་མེད་པ་ཆགས་ཡོད་རེད། སོང་ཙང་ད་སྤྱིར་བཏང་གི་སྡུག་བསྔལ་གྱི་རྣམ་པ་ཧ་ཅང་གི་ད་བརྗོད་དྲག་པོ་ཡིན་པ་དེ་འདྲ་ཅིག་ད་སྤྱིར་བཏང་གི་སྡུག་བསྔལ་གྱི་ངོ་བོ་གི་ཐོག་ནས་བཤད་པ་ཡིན་ན། སྡུག་བསྔལ་གྱི་རྣམ་པ་དེ་ཤིན་ཏུ་ཚབས་ཆེན་པོ་ཡིན་པ་མ་ཟད། ད་དེ་ལྟ་བུའི་སྡུག་བསྔལ་མྱོང་ཡག་གི་དུས་ཚོད་དེ་ཐུང་ཐུང་ཅིག་མ་རེད། དེའི་ཚེ་རིང་ཐུང་གི་དབང་དུ་བྱས་ན། ད་ཚེ་ཟེར་མཁན་དེ་ང་རང་ཚོའི་ད་གནས་པའི་དུས་རབས་རེད་པ། སོང་ང་རང་ཚོ་མི་རིགས་ཀྱི་ཡིན་ན་མི་རིགས་མི་ཚེ་གཅིག་ཟེར་ཡག་ཡོད་རེད། ད་དམྱལ་བའི་ད་ཚེ་རིང་ཐུང་གི་དབང་དུ་བྱས་ནས་བཤད་པ་ཡིན་ན། སློབ་དཔོན་དབྱིག་གཉེན་གྱི་ཞལ་ནས། སྐྱིད་སྦྱངས་མྱངས་ནས་ལོ་བརྒྱ་ཞིག །སྐྱིད་ཅིག་བྱུང་བས་ཟད་གྱུར་པ། ཕྱུག་པོ་ཅན་གྱི་ཚེ་ཉུང་བས། གཞན་གྱི་ཚེ་ནི་20འགྱུར། ཞེས་གྲང་བའི་དམྱལ་བའི་ཚེ་ཚད་དང་། ཚ་བའི་དམྱལ་བའི་ཚེ་ཚད་ནི། ཡང་སོས་ལོ་དྲུག་རིམ་པ་བཞིན། འདོད་ལྷའི་ཚེ་དང་ཉིན་ཞག་མཉམ། རབ་ཏུ་ཚ་བྱེད་མནར་མེད་ནི། བར་གྱི་བསྐལ་པ་གཅིག་ཡིན་ནོ། ཞེས་གསུངས། ད་འདི་ཚེ་ཚད་རིང་ཐུང་གི་ཐོག་ནས་བཤད་པ་ཡིན་ན། ད་འདི་ སློབ་དཔོན་དབྱིག་གཉེན་གྱིས་ཅིག་དཔེ་མཚོན་ཅིག་སྒོ་ནས་གསུངས་འདུག་ད་ཅིག་སྔ་མོ་རྒྱ་གར་འགྲོ་བ་ལ་ཡ་གཡིས་ཅང་ཟེར་གྱི་ད་གཏེར་རང་ཚོ་སྣུམ་བཙག་ཡག་གི་གཏེར་དེ་འདྲའི་དུང་ས་དེ་འདྲའི་གི་ནང་ནས་དེ་ནི་ལོ་100ཐམ་པ་ལ་ད་དེའི་དུང་ས་དེའི་ནང་ལ་གཏེར་དཔེར་ན་ཁ་འདེབས་པ་མང་པོ་ཡོད་རེད་བ། དེའི་ནང་ནས་གཏེར་རྐང་གཅིག་ལོ་100ཐམ་པ་ལ་ཡ་གཏེར་དེ་འདྲ་གཅིག་ཚུར་བཏོན་པ་ཡིན་ན་དེ་ནི་ད་དེའི་དངོས་གནས་ལོ་100ཟད་མཐའ་མེད་པ་ཅིག་ཡོང་གི་རེད་བ། ད་གཏེར་དཔེ་མི་སྲིད་པའི་གཏེར་ད་བརྒྱ་སྟོང་ཁྲི་འབུམ་མང་པོ་ཡོང་གི་རེད། དེ་འདྲ་ཡིན་དུས་དེ་འདྲའི་ལོ་100རེ་ལ་གཏེར་རེ་རེ་བྱེད་དུས་དེ་ཟད་ཟད་ཀྱི་དུས་ཚོད་ཅིག་སྒུག་བསྡད་པ་ཡིན་ན་ད་དུས་ཚོད་དེ་བསམ་གྱིས་མི་ཁྱབ་པ་རེད་བ། ད་འདི་ཚོ་སྤྱི་བཏང་གི་ཅིག་ད་དཔེ་མཚོན་འདྲ་པོ་བྱས་ནས་གསུང་གི་ཡོད་རེད་བ། ཡིན་ནའི་ཕྱིས་སུ་སྔགས་ནི་དེ་འདྲས་ཅིག་རྩིས་རྒྱབ་བྱས་དེ་ཉི་མ་རེ་རེ་དེའི་རེ་རེ་བླུགས་བྱས་བསྡད་མཁན་ཅིག་ད་ཡོད་མ་རེད་དེ། ཡིན་ནའི་དཔེར་ན་དེའི་དེ་འདྲས་ཅིག་ཟད་ཟད་བར་དུ་ལོ་100རེ་རེ་བླུགས་ནས་ཟད་ཟད་བར་དུ་བྱས་པ་ཡིན་ན་ཨེ་ནི་དེའི་དུས་ཚོད་ག་ག་ཙམ་ཅིག་འགོར་གྱི་རེད། དེ་ཡིན་དུས་ད་དཔེར་ན་དེ་འདྲས་གཅིག་གི་20ཐམ་པའི་འགྱུར་གཅིག་ཨེ་ནི་ད་ཆུ་བུར་ཅན། ཆུ་བུར་ཅན་འདི་ད་གྲང་དམྱལ་གྱི་ད་གྲང་དམྱལ་བརྒྱད་ཀྱི་དང་པོ་དེ་རེད་བ། ཆུ་བུར་ཅན་དེ། འོ་ཆུ་བུར་ཅན་གྱི་ཚེ་ཚད་དེ་འདྲ་ཅིག་སླེབས་ཀྱི་ཡོད་རེད། ཨེ་ནི་ཡང་སོས་ལོ་དྲུག་རིམ་པ་བཞིན། འདོད་ལྷའི་ཚེ་དང་ཉིན་ཞག་མཉམ། ད་སྤྱི་བཏང་གི་འདོད་ལྷ་དེ་ཚོའི་ཚེ་ཚད་རིང་པོ་རེད་བ། དཔེར་ན་ང་རང་ཚོ་མིའི་ལོ་དང་གཅིག་ཕར་ཚུར་བསྡུར་ཚད་འདྲ་པོ་བྱས་ཡོང་དུས་དེ་ནི་དཔེར་ན་མིའི་ལོ་500ལ་ལྷ་རྒྱལ་ཆེན་རིགས་བཞི་ད་ཉིན་ཞག་གཅིག་མ་རེད་པས། དེ་འདྲས་ཅིག་བརྩིས་ཡོང་དུས་ད་དེ་ལས་ད་རྒྱལ་ཆེན་རིགས་བཞི་ནས་ཡང་དེ་ནི་སུམ་ཅུ་རྩ་གསུམ་དགའ་ལྡན་འཐབ་བྲལ་དེ་གི་དེ་དེ་ནང་བཞིན་གྱི་འགྱུར་འགྲོ་གི་ཡོད་རེད་བ། དེ་ནང་བཞིན་གྱི་དེ་ནི་ད་དམྱལ་བ་ཚ་དམྱལ་བརྒྱད་ཀྱི་ནང་ནས་དེ་ནི་ད་དམྱལ་བ་ཚ་དམྱལ་བརྒྱད་ནས་དེ་ནི་ཚ་བ་དང་རབ་ཏུ་ཚ་བ་ཟེར་མཁན་ད་དེ་འདྲས་ཀྱི་ཚེ་ཚད་འདྲ་པོ་དེ་འདྲས་ཆགས་ཀྱི་ཡོད་རེད། ཨ་ནི་ད་མནར་མེད་དམྱལ་བ་མནར་མེད་ཟེར་མཁན་དེ་ད་ཚ་དམྱལ་བརྒྱད་ཀྱི་ནང་གི་ད་ཐ་མ་དེ་དམྱལ་བ་མནར་མེད་རེད་བ། དེ་སྡུག་བསྔལ་དེ་ལས་དེ་ནི། དེ་ལས་ཛ་དྲག་པའི་སྡུག་བསྔལ་མནར་དུ་མེད་པས་ན་མནར་མེད་ཟེར་བྱས་ནས་གསུང་གི་འདུག་བ། འོ་ད་དེ་འདྲས་ཀྱི་མནར་མེད་དེ་ད་ནི་ཚེ་ཚད་དེ་ག་རེ་ཟེར་ན་ང་རང་ཚོ་བར་གྱི་བསྐལ་པ་གཅིག་ད་ཅིག་ང་རང་ཚོ་བསྐལ་པ་ཆགས་ཡག་གི་དུས་ཚོད་ཀྱི་ཡུན་རིང་ཐུང་ཅིག་ཡོད་རེད་བ། དེ་ནི་བར་བསྐལ་གཅིག་གི་རིང་དུ་ཨ་ནི་དམྱལ་བ་དེ་ལ་བསྡད་དགོས་ཀྱི་ཡོད་རེད་ཟེར་བ། ད་དེ་འདྲས་ཀྱི་ད་གཅིག་ནས་དམྱལ་བ་དེ་སྡུག་བསྔལ་དོས་དྲག་པོ་ཡིན་པ་དང་། སྡུག་བསྔལ་ཡུན་རིང་པོ་ཅིག་རེད་ཟེར་ད་དེ་འདྲས་གསུངས་ཡོད་རེད། ཡང་སོས་ལོ་དྲུག་གི་དོན་དག་ག་ཚོད་ཟེར། ཡང་སོས། ཡང་སོས་དེ་ལོ་དྲུག་ལོ་དྲུག་ཡང་སོས་ལོ་དྲུག་རིམ་པ་བཞིན། ད་ཡང་སོས་ཀྱི་ཡང་སོས་ཀྱི་སྤྱི་བཏང་གི་བཤད་ཡིན་ན་ང་རང་ཚོ་ལྷ་རྒྱལ་ཆེན་རིགས་བཞི་ཚེ་ཚད་ཅིག་ཡོད་རེད་བ། དེ་ལས་ད་ལྡབ་ཀྱིས་མང་འདུག་བ། ཁོང་ཚོ་མང་བྱས་པ་རེད། དེ་ཡིན་དུས་ད་ཡང་སོས་ཀྱི་དེའི་ནང་གི་ཨ་ནི་དེ་ཡང་སོས་ནས་མ་བརྩིས་པ། ཡང་སོས་དེ་ད་དཔེར་ན་ཚ་དམྱལ་བརྒྱད་ཀྱི་ནང་ནས་ཨ་ནི་དང་པོ་དེ་རེད་བ། ཡང་སོས། ཨ་ནི་ཡང་སོས་ནས་མར་རིམ་པ་བཞིན་དུ་བྱེད་དུས་དེ་ལྡབ་ཀྱིས་ལྡབ་ཀྱིས་འགྱུར་འགྲོ་གི་ཡོད་རེད་བ། ད་ལྡབ་དྲུག་འགྱུར་བཟོ་འདྲ་བྱེད། དེ་འདྲའི་ཆགས་ཡོང་དུས་དེ་ནི་ཚེ་ཚད་དེ་རིང་རུ་རིང་འགྲོ་ཡོད་ས་རེད། གཤམ་འདི་ད་ང་རང་ཚོ་ངན་སོང་གསུམ་གྱི་ནང་ནས་ད་ཡི་དྭགས་ཀྱི་སྡུག་བསྔལ་དེ་གསུང་གི་ཡོད་རེད། ད་ཡི་དྭགས་ལ་ཡང་ཕྱི་ཡི་སྒྲིབ་པ་ཅན་དང་ནང་གི་སྒྲིབ་པ་ཅན་དང་སྤྱི་མཐུན་གྱི་སྒྲིབ་པ་ཅན་དང་། དེ་ལ་སོགས་པ་ཟས་ཀྱིས་བཀྲེས་ཤིང་སྐོམ་པས་གདུངས་ཏེ། སྡུག་བསྔལ་མཐའ་དག་ལ་ཡུན་རིང་སྟེ། སློབ་དཔོན་འཕགས་པའི་ཞལ་ནས། ཁ་ཅིག་ཁ་ནི་ཁབ་ཀྱི་མིག་ཙམ་ལ། ལྟོ་བ་རི་ཡི་གཏོས་ཙམ་བཀྲེས་པས་ཉེན། མི་གཙང་གྱི་ནར་བོར་བ་ཅུང་ཟད་ཀྱང་། འཚལ་བའི་མཐུ་དང་ནུས་པ་མ་མཆིས་སོ། ཞེས་གསུངས། ད་བྱས་ཙང་ད་ཡི་དྭགས་དེ་ལ་སྤྱིར་བཏང་གི་འདི་ཡིན་པ་འདྲ། ཕྱི་ཡི་སྒྲིབ་པ་ཅན་དང་ནང་གི་སྒྲིབ་པ་ཅན་ཟེར་ནས། ད་སྤྱི་མཐུན་གྱི་སྒྲིབ་པ་ཅན་ཟེར་ནས་ཁག་གསུམ་གསུངས་ཡོང་དུས། ཡི་དྭགས་ཕྱི་ཡི་སྒྲིབ་པ་ཅན་ཟེར་མཁན་དེ་ཚོ། དེ་ནས་སྤྱིར་བཏང་གི་ཁོ་རང་ཚོ་དཔེར་ན་ཡི་དྭགས་དེ་ཚོ་ཕྱི་ཡི་སྒྲིབ་པ་ཅན་དེ་ཚོའི་ཕྱི་རོལ་ཡུལ་ལ་ཡ་དཔེར་ན་ཟས་ལ་སོགས་པ་དེ་འདྲས་མཐོང་བ་དང་། ཡང་ན་ཅིག་གི་དེ་བ་ཅིག་ཤིང་འབྲས་ལ་སོགས་པ་དེ་འདྲས་མཐོང་བ་ཡིན་ན། ད་ཁོ་རང་ཚོ་ཕྱི་ཡི་སྒྲིབ་པ་ཅན་དེ་ཚོ་ཅིག་བལྟས་ཡོང་དུས་ཨ་ནི་དེ་གས་དེ་ཅིག་མེ་འབར་མཁན་འདྲ་བོ་དང་། ཨ་ནི་ཅིག་ཡང་ན་ཆགས་འགྲོ་མཁན་དང་། ཕྱིའི་ཨ་ནི་ད་ཟས་སྐོམ་དེ་དང་དུ་ལེན་མ་ཐུབ་པ། ད་ཁོ་རང་ཚོ་བཏང་མ་ཐུབ་པ་དེ་འདྲས་ཅིག་ཆགས་འགྲོ་མཁན་དེ་ལ་ཕྱི་ཡི་སྒྲིབ་པ་ཅན་གསུང་གི་ཡོད་ས་རེད། དེ་ནི་ནང་གི་སྒྲིབ་པ་ཅན་ཟེར་མཁན་དེ་ཚོ་ཟས་སྐོམ་ཅུང་ཟད་འདྲ་བོ་ཅིག་རག་པ་ཡིན་ན་ཡང་། ཨ་ནི་ཟས་སྐོམ་འདི་སོ་སོའི་ཁ་ལ་མར་ཅིག་ཟས་པའི་སྐབས་ལ་དེ་ནི་ཅིག་ད་མིད་པ་དེ་ནི་རྟ་རྔ་ཙམ་ལས་མེད་པ་རེད། ལྟོ་བ་དེ་ནི་ཡུལ་ལྗོངས་ཙམ་ཡང་ཡིན་པ་རེད། ད་དེ་འདྲ་ཡིན་དུས་ད་འདི་མར་ཅིག་མིད་པ་ལ་ཅིག་འགྲོ་བའི་སྐབས་ལ་དེ་ཐོག་མར་མིད་པ་ནས་མར་འགྲོ་ཡག་དེ་དཔེ་ཁག་པོ་བྱེད། འགྲོ་མ་ཐུབ་པ་བྱེད། ད་ནི་དེ་ནས་ད་ཟས་སྐོམ་བཏུང་བ་ཕྲ་ལ་ཕྲན་བུ་ཅིག་མར་མིད་པའི་ནང་ནས་མར་ཕྱིན་ནས་ཨ་ནི་ཕོ་བའི་ནང་ལ་མར་སླེབས་པའི་སྐབས་ལ་ཡིན་ན་ཨ་ནི་དེ་ཡང་མེ་འབར་ནས་ཨ་ནི་དེ་འདྲའི་གི་སྡུག་བསྔལ་མྱ་ངན་དེ་ལ་ནང་གི་སྒྲིབ་པ་ཅན་ཟེར། ད་ཕྱི་ཡི་སྒྲིབ་པ་དང་ནང་གི་སྒྲིབ་པ་གཉིས་ཆར་ཡོད་དེ་ངས་དེ་འདྲའི་ཡོད་པ་ཡིན་པ་འདྲ། དེ་འདྲ་ཡིན་དུས་ད་ཡི་དྭགས་ཀྱི་གཙོ་བོ། ཡི་དྭགས་སོང་ཙང་ཁ་ཅིག་ཁ་ནི་ཁབ་ཀྱི་མིག་ཙམ་ལ་ཟེར། ཁ་དེ་ཆུང་ཆུང་ཁབ་ཀྱི་ཁབ་མིག་ཙམ་དེ་འདྲ་ཡིན། དེ་ནི་ལྟོ་བ་དེ་ནི་དེ་རི་ཡི་ལྟོ་བ་ནང་བཞིན་ད་དེ་ཆེན་པོ་ཞེ་པོ་ཞིག་ཡོད་དེ། ད་དེ་ག་ནང་བཞིན་གྱི་གཞན་དག་གི་མི་གཞན་གྱི་མི་གཙང་བ་དེ་འདྲའི་ཏོག་ཙམ་ཞིག་བོར་བ་ཡིན་ནའི་ད་ཟས་ཡག་པོ་དེ་འདྲ་ཁ་ཐོར་གྱི་ཕར་ལྟ་བའི་མི་གཙང་བ་ཅིག་དཔེར་ན་ཁ་རུ་སྣབས་རུ་ལ་སོགས་པ་དེ་འདྲའི་བོར་བ་ཡིན་ནའི་དེ་ཡང་ལོངས་སུ་སྤྱོད་ཡག་སྐལ་བ་མེད་མཁན་དེ་ཐོབ་མ་ཐུབ་པ་ད་དེ་འདྲའི་གི་དེ་ནི་སྡུག་བསྔལ་ཡིན་དུས་ད་གཙོ་བོ་ཡི་དྭགས་ཀྱི་སྡུག་བསྔལ་དེ་དེ་ནི་བཀྲེས་སྐོམ་གྱི་སྡུག་བསྔལ་དེ་ཡང་རེད་གསུངས། ད་ཡི་དྭགས་ཀྱི་ཚེ་ཚད་དེ་གསུངས་འདུག་བ། ཚེ་ཚད་ཀྱང་5000་དག་དང་ཁྲིར་ཡང་འཆི་མི་འགྱུར། ད་ཡི་དྭགས་ཀྱི་ད་སྐྱེ་བ་འདྲ་པོ་ཅིག་ལུས་རྟེན་འདྲ་པོ་ཅིག་ལེན་པ་ཡིན་ན་ད་དེའི་ཚེ་ཚད་དེ་རྒྱུན་རིང་པོ་ཞེ་པོ་ཅིག་བསྡད་ཀྱི་ཡོད་པ། དེ་ནི་དཔེར་ན་ང་རང་ཚོ་མིའི་ལོ་འདྲ་པོ་ཅིག་ལ་བརྩིས་ནས་བཤད་པ་ཡིན་ན་དེ་ནི་ལོ་5000་དང་ཨ་ནི་ཅིག་དེ་ལས་རིང་བ་དེ་ཚོ་ལོ་1000་རེད་ཟེར། ད་མི་ལོ་1000་ཙམ་ད་དེ་འདྲའི་ཡི་དྭགས་ཀྱི་སྡུག་བསྔལ་དེ་མྱངས་བྱས་བསྡད་ཀྱི་ཡོད་རེད་ཟེར་བ་དེ་གསུངས་ཡོད་པ་འདྲ། ད་ངན་སོང་གསུམ་པ་ད་དུད་འགྲོ་གསུངས་འདུག་བ། དུད་འགྲོ་ལ་ཡང་སྡུག་བསྔལ་རྒྱུན་དུ་འབྱུང་བ་ནི་ཟེར། ད་དུད་འགྲོའི་སྐྱེ་གནས་ལ་སྐྱེས་པ་དེ་གས་དེ་ཨ་ནི་དུས་རྒྱུན་དུ་སྡུག་བསྔལ་མང་པོ་ཅིག་ཡོང་གི་ཡོད་རེད། ད་སྤྱིར་བཏང་གི་དུད་འགྲོ་དེ་བླུན་ཅིང་རྨོངས་པ། བླུན་ཅིང་རྨོངས་པ། ད་དུད་འགྲོ་ཅིག་དུད་འགྲོ་གཏི་མུག་ཆེ་བས་དམན་པར་ཞེས་གསུངས་འདུག་ད་དུད་འགྲོ་ཡིན་དུས་ཙང་ནས་དེ་ནི་ཅིག་ག་རེ་ཡིན་ནའི་བླང་དོར་གྱི་གནས་ཅིག་ད་ག་བ་ཤེས། ད་ཅིག་དངོས་གནས་ཐ་ན་རང་གི་ཅིག་ཟས་གོས་ལ་སོགས་པ་འདི་འདྲའི་འཚོལ་ཡ་ལས་དཀའ་ངལ་ཡོད་རེད་བ། ད་ཡིན་དུས་ཙང་ནས་དུད་འགྲོ་འདི་ཤིན་ཏུ་ནས་རྨོངས་པ་ཅིག་ཡིན་དུས་ཙང་ནས་དུད་འགྲོ་འདི་རྨོངས་པའི་སྡུག་བསྔལ་འདི་གཙོ་བོ་བྱས། ཨ་ནི་དེའི་ཐོག་ལ་བྱིངས་ན་གནས་པ་དང་། རྒྱ་མཚོ་ཆེན་པོའི་ནང་ན་ཆང་འགག་གི་སྦང་མ་ཙམ་ཉིན་ཞག་ཉིན་གྱིས་ཟ་བ་ལ་སོགས་པ་དང་། ཁ་འཐོར་བ་ལ་སོགས་པས་ཀྱང་ཕྱེད་ཕྱེད་ཆུང་ཆུང་ཟ་བ་ལ་སོགས་པ་དང་། མགྲོན་འདེད་དང་བཀོལ་སྤྱོད་ཀྱི་སྡུག་བསྔལ། མུ་ཏིག་བཞིན་དུ་བཀལ་ནས་ལྕགས་ཚན་གྱིས་བྲབ་པ་ལ་སོགས་པའི་སྡུག་བསྔལ་དཔག་ཏུ་མེད་དེ། ད་སྤྱིར་བཏང་དུད་འགྲོ་དེ་ལ་ཡང་བྱིངས་ན་གནས་པ་དང་ཁ་འཐོར་བ་ཟེར་བྱས་ནས་ཅིག་གསུང་གི་འདུག་བ། ད་དེ་ཡིན་དུས་བྱིངས་ན་གནས་པ་དེ་ད་རྒྱ་མཚོ་ཆེན་པོའི་ནང་དེ་འདྲ་ལ་གནས་པ། ཨ་ནི་རྒྱ་མཚོའི་ནང་ལ་ད་གཙོ་བོ་དུད་འགྲོའི་གནས་ཆེ་ཤོས་དེ་རྒྱ་མཚོ་ཆགས་ཀྱི་ཡོད་ས་རེད། རྒྱ་མཚོའི་ནང་ལ་དེ་ནི་དཔེ་དུད་འགྲོ་ཨ་ནི་བསམ་གྱིས་མི་ཁྱབ་པ་མང་པོ་ཡོད་པ་ཡིན་པ་རེད། ཨ་ནི་དེ་འདྲ་ཡིན་དུས་ད་དེ་ཚོ་ནང་གི་རྒྱ་མཚོའི་ནང་གི་དུད་འགྲོ་དེ་ཚོ་ཕན་ཚུན་རེ་ཁ་ཤས་ནི་ཉིན་ཞག་ཉིན་གྱིས་ཟ་བ་ཟེར་དུས་རང་གི་ཤ་རང་གིས་ཟས་ནས་ད་ཅིག་ཟས་གཞན་མ་རྙེད་པ་ཡིན་དུས་དེ་འདྲ་ཟ་དགོས་མཁན་དེ་འདྲས་དང་། ཨ་ནི་དུད་འགྲོ་ཁ་འཐོར་བ་དེ་ཚོའི་ནང་ལ་ཆ་མཚོན་ནས་བཤད་པ་ཡིན་ན་དུད་འགྲོ་ཆེ་བ་དེ་ཚོ་ཆུང་བ་དེ་ཚོ་ཟས། ཨ་ནི་གཅིག་ཁ་ཤས་ཀྱིས་ཁྱུར་མིད་བཏང་ནས་ཟས་འགྲོ་ཡག་ལ་སོགས་པ་ད་དེ་འདྲས་གཅིག་གིས་གཅིག་ཟ་བའི་ད་དེ་འདྲས་དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་སྡུག་བསྔལ་བྲལ་བར་ཤོག་གསུངས་འདུག་དེ་ནང་བཞིན་གྱི་གཅིག་ཟ་གཅིག་འདི་གི་དེ་འདྲས་ཀྱི་སྡུག་བསྔལ་མང་པོ་ཡོད་པ་ཡིན་པ་འདྲ། ཨ་ནི་ད་ག་ནང་བཞིན་གྱི་ད་དཔེར་ན་དུད་འགྲོ་ཁ་རང་ཚོ་ནང་ཁུལ་ལས་ཡང་དུད་འགྲོ་ཁ་ཤས་ཀྱི་དཔེར་ན་ཆ་བཞག་ན་སྟག་གཟིག་དོམ་དྲེད་ལ་སོགས་པ་དེ་ཚོ་གཅིག་ཤ་བ་དང་ཨ་ནི་གཅིག་གནའ་བ་ལ་སོགས་པ་དེ་འདྲས་ཀྱི་སེམས་ཅན་གཞན་དག་དེ་ཚོ་དེད་ནས། ཨ་ནི་དེད་པ་ཙམ་དུ་མ་ཟད་ཟིན་ནས་དེ་ནི་བསད་ནས་དེ་གའི་གི་ཤ་ཟ་ཡ་ད་དེ་འདྲའི་དུད་འགྲོ་དེ་ཚོ་གཅིག་ལ་གཅིག་ཟ་བའི་སྡུག་བསྔལ་དེ་འདྲ་ཡོད་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་མིས་དུད་འགྲོ་མང་པོ་ཅིག་བེད་སྤྱོད་བཏང་ནས་དེ་ནི་གཅིག་དེ་ལ་ཡ་མཐོ་པོ་ལྗིད་པོ་དེ་འདྲ་བཀལ་ནས་དེ་གའི་འགྲོ་མ་ཐུབ་པའི་སྐབས་ལ་ཡ་ལྕགས་ཚན་གྱིས་བྲབས་ནས་ཨ་ནི་རྡུང་རྡེག་བཏང་ཡ་ལ་སོགས་པ་དེ་འདྲས་བྱས་ནས་ད་མདོར་ན་བཀོལ་སྤྱོད་ཀྱི་སྡུག་བསྔལ། ད་དུད་འགྲོ་ལ་གཅིག་གླེན་མུག་གི་སྡུག་བསྔལ། དེ་ནི་གཅིག་ཟ་གཅིག་འཐུང་གི་སྡུག་བསྔལ། ཨ་ནི་ད་ག་ནང་བཞིན་གྱི་བཀོལ་སྤྱོད་ཀྱི་སྡུག་བསྔལ། ད་དེ་འདྲས་ཀྱི་གཙོ་བོ་ཨ་ནི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་རེད་གསུངས་ཤག་ད་སློབ་དཔོན་འཕགས་པའི་ཞལ་ནས་སུ་ད་ཡང་མགོན་པོ་ཀླུ་སྒྲུབ་ཀྱིས་བཤེས་པའི་སྤྲིངས་ཡིག་ནང་ནས་གསུངས་པ་རེད་བ། དུད་འགྲོའི་སྐྱེ་གནས་ན་ཡང་གསོད་པ་དང་། བཅིངས་དང་བརྡེག་འཚོག་སྡུག་བསྔལ་སྣ་ཚོགས་པ། ཞི་འགྱུར་དགེ་བ་སྤངས་པ་རྣམས་ལ་ནི། གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ། ཁ་ཅིག་མུ་ཏིག་བལ་དང་རུས་པ་དང་། ཤ་དང་པགས་པའི་ཆེད་དུ་འཆི་བར་འགྱུར། དབང་མེད་གཞན་དག་ལག་པས་བརྡེག་པ་དང་། ལྕག་དང་ལྕགས་ཀྱུས་བཏབ་ནས་བཏབ་སྟེ་དགོས་ཞེས་གསུངས། ད་འདི་སྤྱིར་གྱི་དུད་འགྲོའི་སྡུག་བསྔལ་གྱི་ད་སྡོམ་དོན་འདྲ་པོ་ཞིག་གསུངས་འདུག་ཨ། ད་ནི་མགོན་པོ་ཀླུ་སྒྲུབ་ཀྱིས་ད་དུད་འགྲོའི་སྐྱེ་གནས་དེ་ཡང་དེ་ཅིག་ད་མི་གཞན་གྱི་དུད་འགྲོ་དེ་གསོད་པ་དང་། ཨ་ནི་ཡང་ཅིག་དེ་འདྲའི་ལྕགས་ཐག་པ་ལ་སོགས་པ་དེ་འདྲའི་གི་བསྡམས་ནས་བཅིངས་པ་དང་། དེ་ནི་བའི་ལུས་ལ་ཡང་བརྡེག་པ་དང་འཚོག་པ་དང་དེ་འདྲའི་གཞུ་ཡ་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་སྣ་ཚོགས་པ་མྱོང་གི་ཡོད་རེད། ཨ་ནི་ཞི་འགྱུར་དགེ་བ་སྤངས་པ་རྣམས་ལ་ནི་ཟེར། ད་སྡུག་བསྔལ་དེ་དག་ཞི་བར་འགྱུར་བའི་དགེ་བ་ལས་སྒྲུབ་མི་ཤེས་པ་ཡིན་དུས་དགེ་བ་སྤངས་པ་རེད། ད་དེ་དོན་ཚོ་དེ་ཚོ་བླུན་རྨོངས་པ་ཡིན་དུས་དེ་ནི་སྡུག་བསྔལ་སྤང་ཡག་གི་ཐབས་ཞི་བ་དེ་འདྲའི་གི་ལམ་དགེ་བ་དེ་འདྲའི་དེ་སྒྲུབ་ཤེས་ཀྱི་མེད་པ་རེད། ཨ་ནི་ད་ག་ནང་བཞིན་ཁ་རང་ཚོ་དུད་འགྲོ་གཅིག་གིས་གཅིག་ཟ་བ་དང་། ཨ་ནི་དུད་འགྲོའི་ནང་ནས་དེ་ནི་ང་རང་ཚོ་ཁ་ཅིག་དུད་འགྲོ་ཁ་ཅིག་ད་རང་གི་ཅིག་མུ་ཏིག་གི་ཆེད་དུ་ཤི་ཟ་ཡ། ཨ་ནི་ད་ག་ནང་བཞིན་དཔེར་ན་ལུག་ལ་སོགས་པ་དེ་ཚོ་བལ་གྱི་ཆེད་དུ་ཨ་ནི་ཡང་ཅིག་དུད་འགྲོ་དེ་ཚོ་བེད་སྤྱོད་བཏང་ཡ། ཨ་ནི་ད་ག་ནང་བཞིན་གླང་ཆེན་ལ་སོགས་པ་དེ་འདྲའི་ཁ་ཅིག་དེ་ནི་བ་སོ་རེད་ཟེར་བྱས་ནས་ད་དེ་འདྲའི་ཆེད་དུ་རུས་པའི་ཆེད་དུ་ཤི་དགོས་ཡ་དེ་འདྲ་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ཤ་བ་གནའ་བ་དགོ་བ་ལ་སོགས་པ་དེ་ཚོ་ཡིན་ནའི་འདྲ། ཨ་ནི་ང་རང་ཚོ་ཅིག་སེམས་ཅན་གཡག་དང་ར་དང་ལུག་ལ་སོགས་པ་དེ་ཚོ་ནི་ཨ་ནི་མི་གཞན་གྱི་ཟ་ཡག་གི་ཆེད་དུ་ཤ་ཡི་ཆེད་དུ་ཤི་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་དེ་ནི་སྟག་དང་དོམ་དང་དེ་ནི་ད་ག་ནང་བཞིན་གྱི་གཟིག་ལ་སོགས་པ་དེ་ཚོ་པགས་པའི་ཆེད་དུ་ཤི་ཡ། ད་དེ་འདྲས་ཀྱི་དུད་འགྲོ་རྣམས་ལ་སེམས་སོང་ནས་སོང་པ་ཡིན་ནའི་ཨ་ནི་རང་ཉིད་ཀྱི་ཅིག་ད་ལུས་པོ་འདི་མི་གཞན་གྱིས་བེད་སྤྱོད་བཏང་ཡག་གི་ཆེད་དུ་ཨ་ནི་ཤི་དགོས་ཡག་གི་དེ་འདྲས་ཀྱི་ད་སྡུག་བསྔལ་མང་པོ་ཅིག་མྱོང་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་མི་གཞན་གྱིས་རྟག་ཏུ་དཔེར་ན་སྟག་དེ་འདྲ་ཡིན་ནའི་མིས་ཞོན་ནས་དབང་མེད་བཞིན་དུ་དེ་ནི་རྐུབ་ལ་ཡ་ལྕག་ཚན་དེ་ཚོ་གཞུས་ནས་ད་ཞོན་ཡ་དེ་འདྲ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་འདྲའི་གི་སྡུག་བསྔལ་མྱོང་ཡ་དང་། དེ་ནི་ལྕགས་ཀྱུ་བརྒྱབ་ནས་དཔེར་ན་ཉ་ལ་སོགས་པ་དེ་འདྲ་ཡིན་ན་ཉ་ལྕགས་ཀྱུས་ཟིན་ཡག་གི་དེ་འདྲའི་གི་ལྕགས་ཀྱུས་བཏབ་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་མདོར་ན་ད་དེ་འདྲའི་བྱས་ནས་མི་གཞན་གྱི་བཀོལ་སྤྱོད་ཀྱི་སྡུག་བསྔལ་མྱོང་གི་ཡོད་རེད་ཟེར་ནས། ད་མདོར་ན་བཤད་པ་ཡིན་ན་དུད་འགྲོའི་སྡུག་བསྔལ་དེ་ལ་གླེན་ཞིང་རྨོངས་པ་དེ་དུད་འགྲོའི་སྡུག་བསྔལ་གཙོ་བོ་གཅིག་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་དུད་འགྲོ་དེ་མི་གཞན་གྱིས་བཀོལ་ཞིང་བེད་སྤྱད་ནས་ཨ་ནི་བསད་པ་དང་བརྡུངས་པ་དང་བརྡེག་འཚོག་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་སྣ་ཚོགས་མང་པོ་ཞིག་མྱོང་དགོས་ཀྱི་ཡོད་རེད་ཟེར་ནས་ད་དུད་འགྲོའི་སྡུག་བསྔལ་འདི་འདྲ་ཞིག་གསུངས་པ་ཡིན་པ་འདྲ། ད་དེ་ནས་གཤམ་ལ་ཡར་གསུང་ཡག་འདི་ད་ང་རང་ཚོ་ངན་སོང་གསུམ་གྱི་སྡུག་བསྔལ་འདི་གསུངས་ཚར་ནས་ད་མཐོ་རིས་ཀྱི་རྟེན་གསུམ་ཡོད་རེད་བ། ད་དེའི་ནང་ནས་ཐོག་མར་མི་ཡི་སྡུག་བསྔལ་འདི་གསུང་གི་འདུག་མི་ལ་ཡང་འདུ་བྱེད་ཀྱི་སྡུག་བསྔལ་དང་ཟེར། འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་འདི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུང་ཡག་འདི་རེད། ད་འདི་གཙོ་བོ་འདི་ག་རེ་ཟེར་ན། ཨ་ནི་རྒྱུ་རྐྱེན་གྱིས་འདུ་བྱས་པ་ཅིག་ཡིན་པའི་གཞུག་གུ་དེ་དེ་ནི་འདུས་བྱས་ཐམས་ཅད་མི་རྟག་པ་གསུངས་ཡིན་དུས་ཙ་ནས་ད་འདི་ཀུན་ལ་ཁྱབ་བསྡད་པ་ཡིན་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བྱས། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་ཙ་ནས་སྤྱིར་བཏང་གི་ང་རང་ཚོ་སྡུག་བསྔལ་ཟེར་མཁན་འདི་ཚོར་བ་སྡུག་བསྔལ་བ་ཅིག་ལ་ཡ་དེ་ནི་སྡུག་བསྔལ་བྱས་ནས་གསུང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་སྐབས་ལ་ད་ད་ལྟ་ང་རང་ཚོ་དཔེར་ན་རང་ཉིད་ལ་ཡ་ཅིག་ལུས་ལ་ན་ཚ་ལྟ་བུ་དེ་འདྲའི་གི་ཅིག་སྡུག་བསྔལ་ཡོད་བཞིན་པའི་སྐབས་དེ་ལ་ཨ་ནི་ཡང་རང་གི་ཅིག་ཕ་མ་ལ་སོགས་པ་ད་དེ་འདྲའི་ཅིག་འདས་གྲོངས་སོང་བ་ལ་སོགས་པ་ད་དེ་འདྲའི་གི་ཅིག་ལུས་ལ་སྡུག་ན་ཚ་ཡོད་བཞིན་དུ་ད་དུང་སེམས་ཀྱི་སྟེང་དུ་སྡུག་བསྔལ་ཐོལ་པ་ཅིག་དེ་འདྲའི་ཅིག་ཡོང་ཡ་ཡིན་དུས་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ནས་སྡུག་བསྔལ་ཉིས་བརྩེགས་ལྟ་བུ་ད་དེ་འདྲ་ཡོང་ད་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ནས་གསུངས་པ་འདྲ། ད་འགྱུར་བའི་སྡུག་བསྔལ་གསུམ་དང་ཟེར་དུས་འགྱུར་བའི་སྡུག་བསྔལ་དེ་ད་དཔེར་ན་སྤྱིར་བཏང་ང་རང་ཚོ་ཅིག་ད་ལྟ་ཨ་ནི་ཅིག་བདེ་ཞིང་འཚམ་པ། ཨ་ནི་ཅིག་ག་རེ་ཡིན་ནའི་ཡག་པོ་ཡོད་བསྡད་པ་ཅིག་གི་གནས་སྐབས་དེ་ལ་ཨ་ནི་གློ་བུར་དུ་ཡང་རྐྱེན་ཆག་འདྲ་པོ་དེ་འདྲས་བྱུང་ནས་ཨ་ནི་ཅིག་ལུས་སེམས་ལ་སྡུག་བསྔལ་སྣ་ཚོགས་ཡོང་བསྡད་པ་དེ་འདྲས་ཡིན་དུས་འགྱུར་འགྲོ་བའི་སྡུག་བསྔལ་གྱི་རང་བཞིན་རེད། འགྱུར་བའི་སྡུག་བསྔལ་གསུམ་དང་ཟེར་བྱས་ནས་ད་འདི་སྤྱིར་བཏང་གི་སྡུག་བསྔལ་གསུམ་དེ་ད་ང་རང་ཚོ་ཁམས་གསུམ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་གསུམ་གྱིས་མནར་བསྡད་པ་ཅིག་ཡིན་པ་རེད། ད་དེའི་ནང་ནས་ཀྱང་བྱེ་བྲག་ཏུ་མི་ཡི་སྡུག་བསྔལ་དེ་གསུངས་པའི་སྐབས་ལ། སྐྱེ་བ་དང་སྐྱེ་བའི་སྡུག་བསྔལ། རྒས་པའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་བཅས་བཞི་ཡོད་རེད་ཟེར། ད་དེ་སྤྱིར་བཏང་གི་ང་རང་ཚོ་ད་སྐྱེ་རྒ་ན་འཆིའི་སྡུག་བསྔལ་བཞི་དེ་མིའི་ཡིན་པའི་གཞུག་གུ་དེ་ད་དེའི་སྡུག་བསྔལ་བཞི་དེ་ཡོད་པ་རེད། ད་དེའི་སྟེང་དུ་དགྲ་སྡང་བ་དང་འཕྲད་ཀྱིས་དོགས་པ་དང་། གཉེན་བྱམས་པ་དང་བྲལ་གྱིས་དོགས་པ་དང་ཟེར་དུས་ད་ང་རང་ཚོ་རང་ཉིད་ལ་ཅིག་མ་དགའ་བ་དང་། ཨ་ནི་ཅིག་མ་དགའ་སའི་མི་དེ་ཚོ་དེ་ཅིག་ད་འདི་ལྟར་ཅིག་མ་མཐོང་ན་བསམ་པ་འདྲ་བོ་ཅིག་སྐབས་ལ་ཡ་དེ་མཐོང་ཡོང་མཁན་འདྲ་བོ། དེ་ལྟར་ཅིག་མ་འཕྲད་ན་བསམ་པ་དེ་ཚོ་འཕྲད་ཡོང་མཁན་འདྲ་བོ། ད་དེ་འདྲས་ཀྱི་དགྲ་སྡང་བ་དང་འཕྲད་ཀྱིས་དོགས་པའི་སྡུག་བསྔལ། གཉེན་བྱམས་པ་དང་བྲལ་གྱིས་དོགས་པའི་སྡུག་བསྔལ་གསུངས་དུས་ནི་ང་རང་ཚོ་རང་ཉིད་ཀྱི་ཕ་མ་སྤུན་མཆེད་ལ་སོགས་པ་མཛའ་བཤེས་གཉེན་ཉེ་དུ་དེ་གས་དང་ཅིག་ཁ་བྲལ་འདོད་མེད་པ་ཅིག་རེད་དེ། ཡིན་ན་ཡང་དེ་ནི་མཐར་ཁ་བྲལ་འགྲོ་ཡ་ཡིན་དུས་ཙང་ནས་བྲལ་བའི་སྡུག་བསྔལ་དེ་འདྲས་ཅིག་ཡོད་རེད། ཡོད་པ་འཚོ་སྐྱོང་མི་ཐུབ་པ་དང་། མེད་པ་བཙལ་གྱིས་མི་རྙེད་པ་དང་བཞི་དང་བརྒྱད་གསུངས་དུས། ད་ཅིག་རྒྱུ་ནོར་ལོངས་སྤྱོད་ཡོད་བསྡད་པ་དེ་ཚོ་ཡང་ཅིག་བསགས་དང་བསྲུང་དང་བརླག་པའི་གདུང་བ་ཡིས། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ་གསུངས་པ་རེད་བ། དེ་ཡིན་དུས་ཅིག་དང་མ་ཐོག་མར་རྒྱུ་ནོར་ལོངས་སྤྱོད་དེ་བསགས་དཀའ་བ། ཨ་ནི་བར་དུ་བསྲུང་དཀའ་བ། དེ་འདྲའི་གི་ཐོག་ནས་ཅིག་འོ་ད་དེ་འདྲའི་གི་སོ་སྲུང་མ་ཐུབ་པ་དང་པོ་བསགས་ཡག་གི་དཀའ་ལས་ཡོད་པ། ད་དེ་ནས་ཅིག་བསགས་བསྡད་པ་དེ་ཡང་བདག་པོ་རྒྱབ་མ་ཐུབ་པའི་དཀའ་ལས་དེ་འདྲའི་གི་ཐོག་ནས་དེ་ནི་འཚོ་སྐྱོང་མི་ཐུབ་པའི་སྡུག་བསྔལ་ཡོང་གི་རེད་གསུངས། དེ་ཡིན་པ་རེད། ད་མེད་པ་བཙལ་གྱིས་མི་རྙེད་པ་དེ་བཞི་དང་བརྒྱད་ཟེར་དུས་ད་ནི་དེ་ནི་ཁ་ཤས་ད་ཅིག་རང་ལ་ཡང་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲས་ཅིག་ཐོབ་ཡག་གི་ཆེད་དུ་འབད་བརྩོན་དང་མང་པོ་ཅིག་བྱེད་ཀྱི་ཡོད་རེད། དཀའ་ལས་མང་པོ་ཅིག་རྒྱག་གི་ཡོད་རེད། དེ་ཡིན་ན་ཡང་ཨེ་ནས་དེ་ད་ག་ནང་བཞིན་རང་གི་འདོད་པ་ནང་བཞིན་རྙེད་ཐུབ་ཀྱི་མེད་པ་ཡིན་པ་རེད། དེ་ཡིན་དུས་མེད་པ་བཙལ་གྱིས་མི་རྙེད་པ་དང་བཞི་དང་བརྒྱད་ཟེར་བྱས་ནས། ད་སྤྱིར་བཏང་གི་ང་རང་ཚོ་མིའི་སྡུག་བསྔལ་དེ་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་བཞིའི་སྒང་ལ་དེ་ནི་དགྲ་སྡང་བ་དང་ཕྲད་པའི་དོགས་པ། གཉེན་བྱམས་པ་དང་བྲལ་བའི་དོགས་པ། ཡོད་པ་འཚོ་སྐྱོང་མི་ཐུབ་པའི་སྡུག་བསྔལ། མེད་པ་བཙལ་ཏེ་མི་རྙེད་པའི་སྡུག་བསྔལ་བྱས་ནས། ད་དེ་འདྲའི་གི་སྡུག་བསྔལ་རྣམ་པ་བརྒྱད་ཀྱིས་དེ་ནི་ང་རང་ཚོ་མིའི་སྤྱི་ཚོགས་འདིའི་སྒང་ལ་ད་དེའི་སྡུག་བསྔལ་དེ་མྱོང་བཞིན་པ་རེད་གསུངས་འདུག་ད་དེ་ཡིན་དུས་ད་སྤྱིར་བཏང་ང་རང་ཚོ་སྐྱེ་བའི་སྡུག་བསྔལ་ཟེར་མཁན་འདི་མ་གཞི་ང་རང་ཚོ་ཐམས་ཅད་སྐྱེས་ནས་ཡོང་བ་རེད། རེད། དེ་ཡིན་ན་ཡང་ད་ཅིག་སྐྱེ་བའི་སྡུག་བསྔལ་འདི་ག་འདྲས་ཅིག་བྱུང་ཡོད་མེད་འདི་ང་ཚོ་རང་ཉིད་ཀྱིས་ད་ཅིག་མྱོང་ཚོར་ཡོང་ཡ་དེ་ཏོག་ཙམ་ཁག་པོ་རེད་བ། ཡོད་མ་རེད། དེ་འདྲས་ཡིན་དུས་ད་དེའི་ཐོག་ལ་གཙོ་བོ་ཅིག་ང་ནི་དྷརྨ་ཀིརྟིའི་ཞལ་ལུང་ནང་ནས་དེ་ནི་སྐྱེ་བའི་སྡུག་བསྔལ་འདི་ཅིག་གསུངས་འདུག་དེ་མ་ཏོག་ཙམ་ཅིག་ཞུས་ནས་དེ་དེ་རེད། ད་ང་ཚོ་ཧ་གོ་ཡ་ཡོད་མ་རེད་བ། སྐྱེ་བ་དེ་ང་ཚོ་མ་དྲན་ཙང་། དང་པོ་ནི་མ་ཡི་མངལ་ན་གནས་པའི་སྐབས་སུ་ཟངས་ཚ་བའི་ནང་དུ་བཙོས་ཤིང་བརྔོས་པ་ལྟ་བུ་དང་། ད་མའི་ཁོག་པའི་ནང་ལ་ང་ཚོ་ཐོག་མར་སྤུ་གུ་འདྲ་པོ་ཆགས་ཡོང་དུས་ཙང་ནས་དེ་ནི་ཟངས་ཀྱི་ཚ་བའི་ནང་དུ་བཙོས་ཤིང་བརྔོས་པ་ལྟ་བུ། དེ་ནི་ཟངས་ཚ་པོ་དེ་འདྲའི་ནང་ལ་ཡང་བཙོས་པ་དང་བརྔོས་པ་ལྟ་བུ་དེ་འདྲའི་གི་སྡུག་བསྔལ་ཅིག་ཡོད་རེད་གསུངས་འདུག་བ། དེ་ནི་མས་ཟས་སྐོམ་ཚ་བ་དང་གྲང་བ་བསྟེན་པའི་ཚེ། ཆུ་ཁོལ་མ་དང་འཁྱག་པའི་ནང་དུ་བཅུག་པ་ལྟ་བུའི་སྡུག་བསྔལ། ད་ཨ་མ་དེས་ལྟོ་ཆས་ཚ་བ་འདྲ་པོ་ཅིག་ཟས་པའི་སྐབས་ལ་ཡང་ཆུ་ཁོལ་མ་དེ་འདྲའི་གི་ནང་ལ་ཡང་ཚོས་པའི་སྡུག་བསྔལ། ཨ་ནི་ཅིག་ཆུ་གྲང་མོ་ལ་སོགས་པ་དེ་འདྲའི་ཏོག་ཙམ་གྲང་མོ་ཟས་པའི་སྐབས་ལ་ཡང་ཆུ་གྲང་མོའི་ནང་ལ་ཡང་བཅུག་པ་ལྟ་བུའི་སྡུག་བསྔལ། ད་དེ་འདྲའི་གི་སྡུག་བསྔལ་དེ་ཡོང་གི་ཡོད་རེད། དེ་ནས་མ་དེ་འགྲངས་པ་དང་ལྟོགས་པའི་དུས་སུ་བྲག་བར་དུ་བཅིར་བ་དང་དཔྱངས་ལ་བཏང་བ་ལྟ་བུ། ད་མ་དེ་ཁ་ལག་དཔེ་རྒྱགས་ཚད་དེ་འདྲ་ཟ་བའི་སྐབས་ལ་དེ་ནི་བྲག་གི་བར་དུ་ལ་བཅར་བ་ལྟ་བུ། ད་དེ་འདྲའི་གི་སྡུག་བསྔལ་ཡོད་པ། ཡང་མ་དེ་གྲོད་ཁོག་ལྟོགས་པ་འདྲ་པོ་བསྡད་པའི་སྐབས་ལ་དེ་ནི་གཡང་དེ་འདྲ་ལ་མར་དཔྱངས་ལ་བཏང་བ་ཟེར་དུས་མར་གཡང་ལ་དེ་འདྲའི་བསྐྱུར་བ་ལྟ་བུ་རེད་བ། འོ་ད་དེ་འདྲའི་གི་སྡུག་བསྔལ་ཡོང་གི་ཡོད་རེད་གསུངས་འདུག་ཨེ་ནི་ད་ཡན་ལག་བཞི་དོད་པའི་ཚེ་གསལ་ཤིང་གི་རྩེར་བསྐྱོན་པ་ལྟ་བུ། ད་ང་རང་ཚོ་རྐང་པ་ལག་པ་ལ་སོགས་པ་སྤུ་གུ་ཆུང་ཆུང་ད་ཐོག་མ་མའི་ཁོག་པ་ནས་ཚུར་ཡན་ལག་བཞི་དེ་འདྲ་དོད་ཡོང་དུས། དེ་ནས་གསལ་ཤིང་གི་རྩེ་ཟེར་དུས་ད་ཤིང་རྩེ་རྣོ་པོ་དེ་འདྲའི་སྒང་ལ་ཡར་འདུག་སེ་ཡར་བསྐྱོན་བཞག་པ་ལྟ་བཞིན་དེ་འདྲའི་གི་དེ་གསལ་ཤིང་གི་རྩེར་བསྐྱོན་པ་ལྟ་བུའི་སྡུག་བསྔལ་དེ་ཡོད་རེད་གསུངས་འདུག་ཨེ་ནི་བུ་ག་དགུ་དོད་པའི་ཚེ་ད་ང་ཚོ་མིག་ད་རྣ་བ། ད་ད་ག་ནང་བཞིན་ཁ། ཨེ་ནི་ཅིག་བཤང་ལམ་ལ་སོགས་པ་དེ་འདྲའི་གི་བུ་ག་དགུ་དེ་གའི་དོད་ཡོང་བའི་ཚེ་ན་མཚོ་རྣོན་པོ་ཕུག་པ་ཙམ་དང་། མཚོ་རྣོན་པོ་དེ་འདྲའི་གི་ཕར་ཕིགས་པ་ལྟ་བུ་དེ་འདྲའི་གི་སྡུག་བསྔལ་ཅིག་མྱོང་གི་ཡོད་རེད། མཚོ་རྣོན་པོ། བུ་ག་དགུ། ད་མིག་དང་དེ་གའི་ཆ་ཡོང་གི་རེད་བ། དེའི་སྐབས་ལ་ཡང་མཚོ་རྣོན་པོ་དེ་འདྲའི་གྲི་རྣོན་པོ་དེ་འདྲའི་གི་བར་དུ་བཙགས་པ་བཟོ་འདྲ་ཅིག་གཞན་ཡང་དེ་དག་གི་ཚེ་མུན་ནག་དང་སྐྱུག་བྲོ་བ་དང་། དྲི་མི་ཞིམ་པ་དང་བཙོན་རའི་འདུ་ཤེས་འབྱུང་ཞིང་ཟེར། ད་མ་ཡི་ཁོག་པའི་ནང་ལ་གནས་པའི་སྐབས་ལ་སྐབས་རེ་མུན་ནག་གི་སྣང་བ་དེ་འདྲ་ཡོང་གི་ཡོད་ས་རེད། སྐབས་རེ་ནི་ཡང་ཅིག་དཔེ་སྐྱུག་པ། སྐྱུག་ངེ་སྐྱུག་སྐྱུག་མདངས་དེ་འདྲ་བྱས་སྐྱུག་བྲོ་བ་དང་། དེ་ནས་དྲི་མི་ཞིམ་པ་དང་། དེ་ནས་དཔེ་ད་བཙོན་ར་དེ་འདྲ་ལ་བཅུག་བཞག་པ་ལྟ་བུ། ད་དེ་འདྲའི་གི་སྡུག་བསྔལ་མྱོང་ཡག་དང་། དེ་ནས་མར་སྐྱེས་ཡོང་པའི་སྐབས་ལ་ལྕགས་སྲེག་གི་འཇུར་མིག་གི་ནང་ནས་ལྕགས་མེ་སྲེག་བཏང་བཞག་པ་དེ་འདྲའི་གི་ད་ནང་ནས་མར་འཐེན་ཡོང་པ་ནང་བཞིན་གྱི་ད་དེའི་སྡུག་བསྔལ་ཡོད་པ། ཨེ་ནི་ས་ལ་ལྷུང་བའི་ཚེ་ན་དེ་ནི་དོང་འདྲ་པོ་ཁུང་འདྲ་པོ་དེ་འདྲའི་ནང་ལ་མར་ཟག་སོང་བའི་སྡུག་བསྔལ་ཡོད་པ། ཨེ་ནི་ཕྲུ་མ་ད་ཨ་མའི་ཁོག་པའི་ནང་ནས་སྐྱེས་ཡོང་དུས་ཕྲུ་མ་ཡོད་རེད་བ། ཕྲུ་མ་དེ་ཕར་བཤིག་པའི་ཚེ་ན་དེ་ནི་ལུས་ཀྱི་པགས་པ་ཐམས་ཅད་བཤུས་འགྲོ་གི་ཡོད་པ་ལྟ་བུ་དེ་འདྲའི་གི་སྡུག་བསྔལ་མྱོང་ཡོད་རེད་གསུངས་འདུག་འོ་ད་ད་ལྟ་སྤྱིར་བཏང་ང་རང་ཚོ་སྐྱེ་བའི་སྡུག་བསྔལ་འདི་དེ་ནི་ང་རང་ཚོ་དྲན་ཡག་ཏོག་ཙམ་ཁག་པོ་ཡིན་པ་ཡིན་དུས། ཨེ་ནི་ད་ལྟ་ཁྲིད་ཡིག་ནང་ནས་གསུངས་པ་དེ་མར་ཏོག་ཙམ་གསལ་བཤད་འདྲ་པོ་ཅིག་ཞུས་པ་རེད། ཨེ་ནི་ད་ག་ནང་བཞིན་གྱི་ད་སྐྱེ་རྒ་ན་འཆི་ཟེར་དུས་ཙང་ནས་དེ་ནི་ད་ང་རང་ཚོ་ཅིག་རྒས་པའི་སྡུག་བསྔལ་ནི་ད་ཐམས་ཅད་ལོ་ཡར་སླེབས་ཡོང་དུས་རྒས་པའི་སྡུག་བསྔལ་འདི་ཚོར་སྣང་ཡོད་ཡོད་པ་རེད་བ། ཅིག་ང་རང་ཚོ་རྒས་པ་ཟེར་མཁན་དེ་ལ་ཡ། ད་དེ་ང་རང་ཚོ་ང་རང་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་ནས་དེ་ག་ཡོང་གི་འདུག་ དཔེ་ཆ་མཚོན་ནས་བཤད་ན་ལོ་ཡར་རྒས་ཡོང་དུས་ཨ་ནི་སེམས་ཀྱི་དྲན་ཤེས་དེ་བརྟན་པོ་མེད་མཁན། བྱ་བ་ག་རེ་ཡིན་ནའི་བརྗེད་འགྲོ་མཁན་ལྟ་བུ། ཨ་ནི་ད་ག་ནང་བཞིན་མིག་གིས་ཅིག་བལྟས་པ་ཡིན་ནའི་རྒྱང་རིང་པོ་ལ་ལྟ་དུས་ཙང་ནས་ཅིག་མིག་གསལ་པོ་མ་མཐོང་ཡག་དང་། ཨ་ནི་ད་ག་ནང་བཞིན་དཔེ་ཆ་ལ་སོགས་པ་དེ་འདྲའི་རྒྱུན་རིང་པོ་བལྟས་ན་མིག་འཇིག་གི་འཇིག་གི་ཆགས་ནས་མིག་གི་གསལ་པོ་མེད་པ་ཆགས་མཁན། དེ་ནི་རྣ་བའི་ཨ་མཆོག་གི་ཅིག་སྒྲ་ཐོས་ཡག་དེ་ཚོ་མི་སྐད་ཆ་ཆུང་ཆུང་དེ་འདྲའི་གི་ཅིག་སྐད་ཆ་བཤད་ཡོང་དུས་ཨ་ནི་སྐད་ཆ་དེ་ཞེ་དྲག་མ་གོ་མཁན་འདྲ་བོ། འོ་དེ་འདྲའི་གི་ད་གང་ལྟར་མདོར་ན་ང་རང་ཚོ་འབྱུང་བ་དེ་གའི་དེ་རྒུད་འགྲོ་བའི་རྟགས་མཚན་དེ་ལ་དེ་ནི་ཅིག་གི་དབང་པོ་དེ་གའི་དེ་ནུས་པ་ཉམས། འོ་ད་དེ་འདྲའི་གི་ད་རྒས་པའི་སྡུག་བསྔལ་འདི་ད་ང་རང་ཚོ་ཐམས་ཅད་ཚེ་འདྲ་བོ་ཡག་པོ་ཐུབ་པ་ཡིན་ན་ད་རྒན་གོག་ཆགས་ཆགས་པ་རེད་བ། དེ་ཡིན་དུས་རྒས་པའི་སྡུག་བསྔལ་ང་རང་ཚོ་ཤེས་ཤེས་པ་འདྲ་བོ་ཅིག་རེད། དེ་ནི་ད་ན་བའི་སྡུག་བསྔལ་ནི་ད་ཡང་ཞུ་མ་དགོས་འདྲ་བོ་རེད། དཔེར་ན་ང་རང་ཚོ་ཐ་ན་ཆམ་པ་འདྲ་བོ་ཅིག་བརྒྱབ་པ་ཡིན་ནའི་ཨ་ནི་ཅིག་གློ་རྒྱག་ཡག་རེད། མགོ་ན་ཡག་རེད། དེ་ནས་ཅིག་གཟུགས་པོ་ཐམས་ཅད་ཚ་བ་རྒྱག་ཡག་རེད། མ་བདེ་བ་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད་བ། ད་དེ་ཚོ་དཔེར་ན་ན་བའི་སྡུག་བསྔལ། ད་དེ་ལ་ཅིག་ན་བ་ལ་དེ་རིང་ཁ་སང་ཅིག་ནད་རིགས་ནི་བསམ་གྱིས་མི་ཁྱབ་པའི་མང་པོ་ཅིག་དེ་ཡིན་དུས་ད་སྐྲན་གྱི་ན་ཚའི་རིགས་མང་པོ་ཅིག་ད་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ཅིག་སྐྲན་གྱི་ན་ཚ་ལྟ་བུ་ཅིག་བྱུང་བ་རེད་ཟེར་ན་དེ་ནི་ལམ་སང་སེམས་ནང་ལ་ཡང་ད་དངོས་གནས་ང་ན་ཚ་བཅོས་ཐབས་མེད་པའི་ནད་ཅིག་ཕོག་སོང་བསམ་ནས་སེམས་ལ་སྡུག་བསྔལ་ཆེན་པོ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ད་ན་ཚའི་སྡུག་བསྔལ་དེ་ཚོ་ནི་ད་ཞུ་མ་དགོས་འདྲ་བོ་རེད། ཐམས་ཅད་ཀྱིས་ད་ང་རང་ཚོ་འཚོ་བ་དངོས་ཀྱི་ནང་ལ་མྱོང་དང་མྱོང་བཞིན་པའི་གནས་ཚུལ་ཞིག་རེད། དེ་ནས་ད་འཆི་བའི་སྡུག་བསྔལ་ནི་ད་དངོས་གནས་ང་རང་ཚོ་ཁ་སང་གོང་དུ་མང་པོ་གསུངས་ཚར་རེད། དེ་ཡིན་དུས་ད་འཆི་བ་ཟེར་མཁན་དེ་ནི་སྐྱེ་བའི་གཞུག་གུ་དེ་ད་འཆི་བའི་ལམ་ཁ་དེ་འགྲོ་ཡ་ཡིན་པ་གཏན་འཁེལ་རེད། ད་དེ་ཡིན་དུས་ཙང་ནས་འཆི་བ་ཟེར་མཁན་དེའི་སྐབས་ལ་དེ་ནི་དངོས་གནས་ང་རང་ཚོ་སེམས་ཁྲལ་འདྲ་པོ་ཅིག་གཉིས་ཡོང་གི་ཡོད་རེད། སེམས་ཁྲལ་གཅིག་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ད་དངོས་གནས་ཚེ་འདི་སྒང་ལ་རང་གིས་ཅིག་བསགས་བཞག་པའི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་གས་ཡང་དེ་ནི་བཞག་ཡག་རེད། འཁྱེར་ཡག་ཡོད་མ་རེད། ཨ་ནི་ད་ག་ནང་བཞིན་རང་གིས་ཅིག་ཤིན་ཏུ་གཅེས་པ་དང་དགའ་བའི་ཨ་ནི་ཅིག་ད་གྲོགས་པོ་གྲོགས་མོ་ཡིན་ནའི་འདྲ། ཕ་མ་སྤུན་མཆེད་ཡིན་ནའི་འདྲ། དེ་གས་ཐམས་ཅད་དང་ཁ་བྲལ། ཨ་ནི་རང་གི་དངོས་གནས་ཐ་ན་དུས་རྒྱུན་དུ་ང་རང་ཚོ་གཅེས་པོ་བྱེད་སའི་རང་གི་ལུས་པོ་འདི་ཡང་དེ་ནི་འཁྱེར་བའི་དབང་ཆ་ཡོད་མ་རེད། ལུས་པོ་འདི་ཡང་བཞག་དགོས་པ་ཡིན་དུས་ད་དེ་འདྲས་ཀྱི་སེམས་ནང་ལ་སྡུག་བསྔལ་དང་སེམས་ཁྲལ་ཅིག་ཡོང་ཡོད་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ང་རང་ཚོ་འཆི་བའི་རྗེས་ལ་ཡང་ང་རང་ཚོ་ཐམས་ཅད་ནང་པ་སངས་རྒྱས་པ་རེད། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ཡིན་པ་ཡིན་དུས་འཆི་ཚར་བའི་རྗེས་ལ་ད་སྐྱེ་གནས་ག་འདྲས་ཅིག་ལ་སྐྱེ་གི་རེད། ངན་སོང་ལ་སོགས་པ་དེ་འདྲས་ལ་སྐྱེས་ན་བསམ་གྱིས་མི་ཁྱབ་པའི་ད་སྡུག་བསྔལ་ཆེན་པོ་མྱོང་གི་རེད་བསམ་པ་དེ་འདྲས་ཀྱི་ད་སེམས་ཁྲལ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་ད་འཆི་བ་ལས་སྡུག་བསྔལ་ཡོད་པ་དེ་བཤད་མ་དགོས་རེད། དེ་འདྲས་ཡིན་དུས་ད་སྐྱེ་རྒ་ན་འཆིའི་སྡུག་བསྔལ་འདི་གས་དེ་ང་ཚོ་མི་རང་གི་ད་ང་རང་ཚོ་ལུས་རྟེན་འདིའི་སྒང་ལ་མྱོང་དང་མྱོང་བཞིན་པ་དང་ང་ཚོ་དངོས་གནས་རང་གི་བསམ་བློ་ཡག་པོ་ཅིག་བཏང་གི་ཡིན་ན་ལམ་སང་ངོ་འཕྲོད་ཐུབ་པ་ལྟ་བུ་ཅིག་རེད། ད་དེ་ནས་སློབ་དཔོན་དབྱིག་གཉེན་གྱིས་དེ་འདྲ་ཞིག་གསུངས་འདུག་བྲེལ་ཞིང་ཕོངས་པ་ལས་ཀྱིས་དུབ། བུ་ལོན་ན་ཚ། བུ་ལོན་ན་ཚ་ཆུང་མས་གཙེས། དགྲ་དང་འཕྲད་དོགས་བུ་ལ་ཆགས། དགྲ་དང་འཕྲད་དོགས་བུ་ལ་ཆགས། མི་ཡི་སྡུག་བསྔལ་དམྱལ་བ་བཞིན་ཞེས་སོ། ད་འདི་བྱེ་བྲག་ཏུ་ང་རང་ཚོ་ད་མིའི་མི་ཚེ་སྐྱེལ་ཡའི་ནང་ལ་ཡ། ད་ནམ་ལངས་ནས་ཞོགས་པ་ནམ་ལངས་ནས་དེ་ནི་ས་མ་རུབ་བར་དུ་ཉིན་ལྟར་རེ་བཞིན་ཅིག་ལྟོ་གོས་ཀྱི་ཆེད་དུ་ལས་ཀ་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དཔེ་ཞེ་དྲག་གི་བྲེལ་བ་ཚ་པོ། ད་ལྷག་པར་དུ་ད་ལྟའི་དེང་སྐབས་ཀྱི་དུས་རབས་ལྟ་བུ་དུས་རབས་21པ་འདིའི་ནང་ལ་མི་ཐམས་ཅད་ད་དངོས་གནས་ལས་ཀ་ཛ་དྲག་ཆེན་པོ་ཤ་སྟག་ཅིག་ཡིན་དུས་དངོས་གནས་བྲེལ་འཚུབ་ཆེན་པོ་ཅིག་ཡོད་རེད། དེ་ཡིན་དུས་བྲེལ་བ་དེ་འདྲ་ཅིག་རེད། ཨ་ནི་བྲེལ་བ་དེ་བྱས་པ་ཡིན་ན་ཡང་ཨ་ནི་བྲེལ་ནས་ཅིག་ཚུར་ཐོབ་ཡག་གི་འབྲས་བུ་དེ་ལོངས་སྤྱོད་ཕུན་སུམ་ཚོགས་པ་ལ་སོགས་པ་ད་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཐོབ་ཡག་ཡོད་ན་ནི་ཨ་ནི་དེ་རེད་དེ། ཡིན་ན་ཡང་བྲེལ་བ་ག་ཚད་བྱས་པ་ཡིན་ན་ཡང་དེ་ནི་ལོངས་སྤྱོད་ཀྱིས་ཕོངས་པ། ཨ་ནི་ཅིག་གི་ད་ག་ནང་བཞིན་གྱི་བདེ་སྐྱིད་ཀྱིས་ཕོངས་པ། ད་དེ་འདྲས་ཀྱི་ཅིག་ཕོངས་པ་དེ་འདྲས་ཅིག་གི་ད་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ད་ལས་ཀ་མང་པོ་བྱས་པ་ཡིན་དུས་ལས་ཀྱིས་དུབ་ཟེར་དུས་ཙང་ནས་ད་ཉིན་ལྟར་རེ་བཞིན་ཅིག་དཀའ་ལས་འདྲ་པོ་ཅིག་ཁག་བསྡད་པ་འདྲ་ཅིག་མ་གཏོགས་མེད་པ་རེད། དེ་འདྲས་ཡིན་དུས་ལས་ཀྱིས་དུབ་པའི་སྡུག་བསྔལ་དེ་ཡོང་གི་རེད། འོ་དེ་འདྲས་ཅིག་གསུངས་འདུག་བ། དེ་ནི་ད་བུ་ལོན་ན་ཚ་ཆུང་མས་གཙེས་གསུང་ཡག་དེ་ད་ད་ག་རང་རེད། ཁ་ཤས་ད་རང་ལ་ཅིག་འཚོ་བའི་རྟེན་ཁུངས་ལ་སོགས་པ་དེ་འདྲ་མེད་པ་ཡིན་དུས་མི་གཞན་ལ་བུ་ལོན་གཡར། ད་བུ་ལོན་གཡར་ནས་ད་བུ་ལོན་ཟེར་མཁན་དེ་གཡར་ཚར་དུས་དེ་ལ་སྐྱེད་ཀ་སྤྲད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་སྐྱེད་ཆེའི་བུ་ལོན་དེ་འདྲ་ཆགས་ཡོང་དུས་དེ་ནི་གང་འཚམ་ཅིག་ནས་བུ་ལོན་དེ་ཕར་སྤྲད་མ་ཐུབ་པས། དེ་ཡིན་དུས་དེའི་སྡུག་བསྔལ་གྱིས་མནར་ནས་བུ་ལོན་གྱིས་གཙེས་པ། ཨ་ནི་ད་ག་ནང་བཞིན་ལུས་འདི་ལ་ཡང་ད་ འབྱུང་བཞི་ཆ་མ་སྙོམས་པའི་དབང་གིས་ན་ཚ་རྣམ་པ་སྣ་ཚོགས་ཅིག་ཡོང་དུས་ན་ཚས་གཙེས་པ་དེ་འདྲ་ཡོང་གི་ཡོད་ས་རེད། ད་ཆུང་མས་གཙེས་གསུང་ཡ་འདི་སྤྱིར་བཏང་གི་དེ་འདྲ་མིན་འགྲོ་ད། བུ་འདྲ་པོ་ཅིག་ལ་ཆ་མཚོན་ནས་བཤད་ན་ཆུང་མས་གཙེས་པ་དང་ཨེ་ནི་བུ་མོ་འདྲ་པོ་ཅིག་ལ་ཆ་མཚོན་ནས་བཤད་པ་ཡིན་ན་ཨེ་ནི་ཁོ་རང་གི་ད་ཨེ་ནི་ཁྱོ་གས་ཕར་གཙེས་པ། གཙེས་པ་ཟེར་མཁན་དེ་དེ་མནར་བ་ལྟ་བུའི་སྡུག་བསྔལ་བཤད་དགོས་པ་རེད། དེ་ཡིན་དུས་ད་དཔེར་ན་སྤྱིར་བཏང་གི་ང་རང་ཚོ་ཐམས་ཅད་ནམ་རྒྱུན་ཅིག་ཆང་ས་བརྒྱབ་གཉེན་སྒྲིག་བྱས་དགའ་སྟོན་རྟེན་འབྲེལ་ཡིན་ཟེར་ནས་མང་པོ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་མཐར་དེ་ཡང་འགྱུར་བའི་སྡུག་བསྔལ་ཅིག་ལ་ཕྱིན་ནས། དང་པོ་གཅིག་དཔེ་མི་སྲིད་པའི་ཕན་ཚུན་བརྩེ་པོ་ཡོད་པ་ཡིན་ན་ཡང་ཨ་ནི་མཐར་ཡང་མ་འཆམ་པ་ཆགས་འགྲོ་ཡ། དེ་འདྲས་ལ་བརྟེན་ནས་ཕན་ཚུན་ཉིན་ལྟར་རེ་བཞིན་རྒྱག་རེས་ཤོར་ཡ་ལ་སོགས་པ། ད་ག་ནང་བཞིན་ཁ་རྩོད་རྒྱག་ཡ་ལ་སོགས་པ། ད་ག་ནང་བཞིན་ཐ་ན་ཅིག་ཁ་བྲལ་འགྲོ་ཡ་ལ་སོགས་པ། ད་དེ་འདྲས་ཀྱི་ཅིག་ཁྱིམ་ཚང་གི་སྡུག་བསྔལ་སྣ་ཚོགས་མང་པོ་ཅིག་ཡོད་རེད་པ། དེ་འདྲས་ཡིན་དུས་དེ་ཚོ་ད་ཆུང་མས་གཙེས་ཟེར་ཡ་དེ་ཚོ་ད་འགྱུར་བའི་སྡུག་བསྔལ་ཅིག་ལ་གོ་གི་མེད་འགྲོ་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་དགྲ་དང་འཕྲད་དོ་བུ་ལ་ཆགས་ཟེར་ཡ་དེ། ད་དེ་གསུང་ཡ་དེ་རེད། ང་རང་ཚོ་དགྲ་སྡང་བ་དང་འཕྲད་ཀྱིས་དོགས་པའི་སྡུག་བསྔལ་ཅིག་ཡོང་གི་རེད་གསུང་ཡ་ཅིག་ཡོད་པ་དེ་རང་རེད། རང་དང་ཅིག་མ་དགའ་བ་མ་འཆམ་པ་དེ་འདྲ་མི་དེ་འདྲ་ཅིག་ད་དངོས་གནས་མཐོང་མ་འདོད་པ་དང་ཨ་ནི་དེའི་མིང་ཙམ་ཡང་དེ་ནི་གོ་འདོད་མེད་པ་དེ་ཚོ་རྟག་པར་རེ་ཞིག་ཐུག་ཡོང་མཁན་འདྲ་པོ། རྟག་པར་རེ་ཞིག་འཕྲད་ཡོང་མཁན་འདྲ་པོ་དེ་འདྲས་ཀྱི་དེ་བྱས། ཨ་ནི་རང་གི་སྙིང་ལས་ལྷག་པར་གཅེས་པར་བསྐྱངས་པའི་ཨ་ནི་རང་གི་བུ་དང་བུ་མོ་ལ་སོགས་པ་དེ་ཚོའི་གྲས་དེ་ནི་ད་ཅིག་ཡང་རང་དང་ཅིག་ཚེ་འདི་ལ་ཁ་བྲལ་འགྲོ་ཡ་དང་། ཡང་ན་ཅིག་སྐྱེ་རྒ་ན་འཆི་ལ་སོགས་པའི་གནས་ཚུལ་གྱི་རྐྱེན་པས་ཁ་བྲལ་འགྲོ་ཡ་ལ་སོགས་པ་དེ་འདྲ་ཡོད་དུས། ད་མདོར་ན་དེ་ཡི་ད་ལྟའི་ང་ཚོ་སྤྱིར་བཏང་གི་བྱེ་བྲག་གི་ད་སྡུག་བསྔལ་དེ་གས་དེ་གསུང་གི་འདུག་བ། དེ་ཡིན་དུས་དགྲ་དང་འཕྲད་དོ་བུ་ལ་ཆགས། མི་ཡི་སྡུག་བསྔལ་དམྱལ་བ་བཞིན་ཟེར། ད་ཅིག་བསམ་བློ་ཁ་ཤས་ཅིག་ནས་བཏང་ཡོང་དུས་ད་མི་ཡུལ་གྱི་སྡུག་བསྔལ་འདི་ད་དངོས་གནས་ཅིག་ཚད་གཞི་ད་ཅིག་མཐོ་ལོས་འདྲ་པོ་ཅིག་དང་དུས་ཚོད་རྒྱུན་རིང་ཙམ་ཅིག་མ་གཏོགས་པའི་གནས་ཚུལ་ཁ་ཤས་ཀྱི་ངོས་ནས་བཤད་པ་ཡིན་ན་ད་དངོས་གནས་དམྱལ་བ་ནང་བཞིན་གྱི་ད་སྡུག་བསྔལ་ཅིག་མནར་གྱི་ཡོད་རེད་ཟེར་ནས་གསུང་གི་ཡོད་པ་འདྲ། དེ་ལྟར་མི་ལ་སྡུག་བསྔལ་11ཡོད་དོ་ཟེར། ད་མི་ལ་ཡ་སྡོམ་བྱས་ན་སྡུག་བསྔལ་11ཡོད་རེད་གསུང་ཡ་དེ་ད་ཅི། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་བྱས་ནས་དེ་གསུམ་གྱི་སྒང་ལ་ད་ད་ལྟའི་ང་རང་ཚོ་སྐྱེ་རྒ་ན་འཆིའི་སྡུག་བསྔལ་བཞི་དང་། ཨེ་ནི་དགྲ་སྡང་བ་དང་འཕྲད་ཀྱིས་དོགས་པའི་སྡུག་བསྔལ། གཉེན་བྱམས་པ་དང་འཕྲད་ཀྱིས་དོགས་པའི་སྡུག་བསྔལ། འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ་ཟེར་བྱས་ནས་ད་ད་ལྟའི་སྡུག་བསྔལ་བརྒྱད་དེ་བྱས་ནས་བསྡོམས་པས་ད་མི་ལ་ཡ་སྡུག་བསྔལ་གྱི་རྣམ་གྲངས་འདྲ་བོ་དེ་11ཡོད་རེད་ཟེར་ད་དེ་གསུངས་ཤག་ད་གཤམ་ལ་གསུང་ཡ་དེ་ལྷ་མ་ཡིན་གྱི་ད་སྡུག་བསྔལ་དེ་གསུང་གི་ཡོད་ས་རེད། ལྷ་མ་ཡིན་ལ་ནི། ལྷ་ཡི་ལོངས་སྤྱོད་ལ་ཕྲག་དོག་གིས་སེམས་གདུང་བ་དང་། གདུག་སེམས་ཀྱིས་སྡུག་བསྔལ་བ་དང་། འཐབ་རྩོད་ཀྱིས་རྟག་ཏུ་སྡུག་བསྔལ་བའོ། ད་འདི་ལྷ་མ་ཡིན་འདི། སྤྱིར་གྱི་ལྷ་མ་ཡིན་འདི་ད་ཅི་ཁོ་རང་ང་རང་ཚོ་ཉོན་མོངས་པ་ནས་བཤད་པ་ཡིན་ན་དེ་ནི་ཕྲག་དོག་གི། ཉོན་མོངས་པ་ཕྲག་དོག་དེ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་པ་འདྲ། དེ་ཡིན་དུས་དེ་ནི་ཉོན་མོངས་པ་ཕྲག་དོག་ཤུགས་ཆེན་པོ་ཡོད་དུས། སུམ་ཅུ་རྩ་གསུམ་གྱི་ལྷ་ལ་སོགས་པ་དེ་ཚོ་དེ་ནི་ལྷའི་བདེ་སྐྱིད་དང་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲས་ལ་ཡང་དེ་ནི་བས་ཅིག་དེ་ནི་ཁོ་ཚོས་ད་བདེ་སྐྱིད་དེ་གའི་ལོངས་སྤྱོད་པའི་སྐབས་ལ་དེ་ནི་ལྷ་མ་ཡིན་དེ་ཚོ་སེམས་མ་དགའ་བ་ཆགས་ནས་ཁོ་ཕྲག་དོག་གི་བསམ་པ་དེ་ཤུགས་ཆེན་པོ་ཡོང་དུས། ཨ་ནི་དེ་འདྲས་ཡིན་དུས། ཕྲག་དོག་ཁོ་རང་རང་གི་སེམས་ནང་ལ་ཕྲག་དོག་སྐྱེས་བསྡད་པའི་སྐབས་ལ། སྤྱིར་བཏང་གི་ཉོན་མོངས་པ་ག་འདྲས་ཅིག་ང་རང་ཚོ་རྒྱུད་ལ་སྐྱེས་པ་ཡིན་ནའི་ཉོན་མོངས་པ་ཁོ་རང་རང་སྐྱེས་པ་དེ་རང་སྡུག་བསྔལ་ཅིག་ཡིན་པ་རེད། དེ་ཡིན་དུས་ཁོ་སེམས་ནང་ལ་ཕྲག་དོག་གི་བསམ་པ་དེ་རང་སྡུག་བསྔལ་ཅིག་ཆགས་ནས་དེའི་སྡུག་བསྔལ་དེ་ཡོད་པ་རེད། ད་དེ་ཡིན་དུས་གདུག་སེམས་ཀྱིས་སྡུག་བསྔལ་བ་ཟེར་དུས་ད་ཨེ་ནས་ད་ག་ནང་བཞིན་གྱི་ད་དཔེ་སེམས་ལ་ཡ་ཅིག་གཞན་ལ་ཕྲག་དོག་བྱས་ནས་དེའི་ཕྲག་དོག་དེ་འཇོམས། ད་ག་རེ་ཟེར་དགོས་རེད། གཞན་གྱི་ཕུན་སུམ་ཚོགས་པ་དེ་གས་ལ་ཡ་གནོད་སྐྱེལ་ཡ་ལ་དེ་ནི་ཅིག་དམག་རྒྱག་ཡ་ལ་སོགས་པ་འཐབ་རྩོད་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་གདུག་པའི་བསམ་པ་ཅིག་ཁོ་རང་དེ་འདྲས་ཅིག་བསམ་སྦྱོར་དེ་འདྲས་ཅིག་ཡོད་དུས་དེ་ཡང་སྡུག་བསྔལ་བའི་རང་བཞིན་ཅན་ཅིག་རེད། ད་དེ་ཡིན་དུས་དེ་ནི་ལྷ་དེ་གས་དང་ཅིག་འཐབ་ཅིང་རྩོད་པ་བྱས་ནས་དེ་ནི་དམག་རྒྱབ། དམག་རྒྱབ་པའི་སྐབས་ལ་དེ་ནི་ལྷ་དང་ལྷ་མ་ཡིན་དེ་དམག་རྒྱབ་དུས་དེ་ནི་སྤྱིར་གྱི་ལྷ་དེ་ཚོ་ལ་མཚོན་ཆ་དེ་ཚོ་མགོ་ལ་ཕོག་ན་མ་གཏོགས་ཕལ་ཆེར་ཨེ་ནི་ད་འཆི་གི་མེད་པ་ཡིན་ས་རེད། ཨ་ནི་ལྷ་མ་ཡིན་དེ་ཚོ་ད་ང་རང་ཚོ་མི་ནང་བཞིན་ཡིན་ས་རེད། ལུས་ཀྱི་ཆ་གང་སར་གཅིག་ལ་ཡ་ད་ཕོག་པ་ཡིན་ནའི་དེ་རྨས་སྐྱོན་ཡོང་ཡག་དང་དེ་ནི་འཆི་བ་ཡ་སོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྷ་མ་ཡིན་གྱི་འཐབ་རྩོད་ཀྱི་སྡུག་བསྔལ་གཙོ་བོ་སེམས་ནང་ལ་ཡ་ཕྲག་དོག་འགྲན་སེམས་ཀྱི་སྡུག་བསྔལ་དེ་གཙོ་བོར་བྱས་པ་གཅིག་གིས་ཨ་ནི་སྦྱོར་བའི་ཐོག་ནས་ཨ་ནི་ལྷ་ལ་ཡ་དམག་བརྒྱབ་ནས་ད་དམག་འཁྲུག་ཟེར་མཁན་དེ་བྱས་ན་ང་རང་ཚོ་ མི་ཡུལ་གྱི་ཁམས་ལ་ཡིན་ནའི་འདྲ། ལྷ་ལ་ཡིན་ནའི་འདྲ། ག་བ་ཡིན་ནའི་དམག་འཁྲུག་བརྒྱབ་ན་སྡུག་བསྔལ་སྡུག་བསྔལ་མ་གཏོགས་བདེ་བ་མེད་པ་ཅིག་ཏུ་གཏན་འཁེལ་བ་རེད་བ། དེ་ཡིན་དུས་ད་གཙོ་ཆེ་ཤོས་དེ་འཐབ་རྩོད་ཁོ་རའི་ངང་ནས་ལུས་སེམས་གཉིས་ཆར་ལ་ཡང་ད་སྡུག་བསྔལ་ཆེན་པོ་ཅིག་ཡོད་རེད་གསུང་གི་ཡོད་ས་རེད། ལྷ་ཡང་ལྷ་མིན་གྱི་སྡུག་བསྔལ་དེ་དག་ཀྱང་ཡོད་པའི་སྟེང་དུ། འདོད་པས་ངོམས་པ་མེད་པ་དང་། ལྷ་མ་ཡིན་དང་འཐབ་རྩོད་དགོས་པ་དང་། འཆི་ལྟས་བྱུང་བའི་དུས་སུ་མནར་མེད་པའི་སེམས་ཅན་དམྱལ་བ་བས་ཀྱང་སེམས་ཀྱི་སྡུག་བསྔལ་ཆེ་བ་སྟེ། ངན་སོང་དུ་ལྷུང་བའི་སྡུག་བསྔལ་གྱི་སྡུག་བསྔལ་ཏེ། ལྷའི་གནས་ལ་ཡིད་འཕྲོག་ལ་དམའ་མོར་ལྟུང་བ་ལ་ཚེགས་མེད་དེ། འཁོར་ལོས་སྒྱུར་བའི་རྒྱལ་པོ་ང་ལས་ནུས་སུམ་ཅུ་རྩ་གསུམ་གྱི་གནས་ན། བརྒྱ་བྱིན་བརྒྱ་དང་བརྒྱ་རྩ་བཅུ་བཞིའི་ཚེ་ཐུབ་ཅིང་། བརྒྱ་བྱིན་གྱི་སྟན་ཕྱེད་ལ་དབང་བ་ལ། བརྒྱ་བྱིན་སྲས་ལ་སྟན་གཅིག་ངས་བྱ་བསམ་པ་བྱུང་བས། དེ་མ་ཐག་ཏུ་མ་ཚར་གྱི་གོང་བུ་བཞིན་དུ་ཞུ་སྟེ་འཛམ་བུའི་གླིང་དུ་ལྷུང་བ་ལྟ་བུ་སྟེ། དེ་ལྟར་ཡང་ས་ད། བརྒྱ་བྱིན་འཇིག་རྟེན་མཆོད་འོས་གྱུར་ནས་ནི། ལས་ཀྱི་དབང་གིས་སླར་ཡང་ས་སྟེང་ལྷུང་། འཁོར་ལོས་སྒྱུར་བ་ཉིད་དུ་གྱུར་ནས་ཀྱང་། སླར་ཡང་འཁོར་བའི་ཡང་བྲན་ཉིད་དུ་འགྱུར་རོ། ད་དེ་གསུངས་དུས་འདི་ཡིན་པ་རེད། ད་སྤྱིར་བཏང་གི་ལྷ་ལ་ཡང་ད་སྤྱིར་བཏང་གི་ལྷ་ལ་ཡང་ད་ནི་ལྷ་མ་ཡིན་དང་འཐབ་རྩོད་བྱེད་པའི་སྐབས་ལ། འཐབ་རྩོད་བྱེད་པའི་སྐབས་ལ་ཁོ་ལ་ཡང་ཅིག་ད་འགྲན་སེམས་དང་ཕྲག་དོག་གི་བསམ་པ་ཅིག་ཡོད་པ་རེད་བ། གནོད་འཚེའི་བསམ་པ་ཅིག་ཡོད་པ་ཡིན་དུས། ད་དེ་འདྲས་ཀྱི་འཐབ་རྩོད་བྱེད་པའི་སྐབས་དུ་ནི་རང་རྒྱལ་འདོད་དང་གཞན་ཕམ་འདོད་ཀྱི་དེ་འདྲས་ཀྱི་བསམ་པ་ཅིག་གིས་ཀུན་ནས་བསླངས་ཏེ་བྱ་བ་དེ་འདྲས་ཅིག་ལ་ཞུགས་ཡོང་དུས། ཨེ་ནི་དེ་བསམ་པའི་ཐོག་ནས་བཤད་པ་ཡིན་ནའི་མི་དགེ་བ་ཅིག་ཡིན་དུས་སྡུག་བསྔལ་གྱི་རང་བཞིན་ཅན་ཅིག་རེད་ལ། ད་དངོས་སུ་དམག་འཁྲུག་ཅིག་བརྒྱབ་ཡོང་པའི་སྐབས་ལ་ཨེ་ནི་དེའི་ནང་ལ་སྡུག་བསྔལ་ཅིག་ཡོང་གི་ཡོད་པ་དེ་གཏན་འཁེལ་རེད་ཟེར་གསུངས་པ་ཡིན་པ་རེད། ད་ཡིན་དུས་ལྷ་ལ་ཡང་སྤྱིར་བཏང་གི་འཆི་བའི་ལྟས་ཅིག་ཡོང་ཡ་ཡོད་གསུངས་འདུག་ཨེ་ནི་འཆི་ལྟས་རྣམ་པ་ལྔ་ཟེར་མཁན་ཅིག་བྱུང་ཡ་ཡོད་རེད་གསུངས་རེད། ད་ཅིག་སྟན་ལ་མི་དགའ་མེ་ཏོག་དྲི་ཉིད་དང་། གོས་ལ་དྲི་མ་ཆགས་དང་ལུས་ལ་ནི། སྔོན་ཆད་མེད་པའི་སྔོན་བྱུང་ཤེས་བགྱིས་པ། མཐོ་རིས་འཆི་འཕོའི་མགྲོན་གྱི་འཆི་ལྟས་ལྔ་གསུངས་རེད། དེ་ནི་ལྷ་དེ་ཚོ་སྤྱིར་བཏང་གི་ད་འཆི་བའི་རྟགས་རོ་ཅིག་ཡོང་དུས། ཁོ་རང་གི་ཁང་པ་ཡིན་ནའི་རེད། གཞལ་ཡས་ཁང་དེའི་ནང་ལ་ཡང་བསྡད་འདོད་མེད་པ་དང་། གདན་སྒང་ལ་བསྡད་འདོད་མེད་པ་ལྟ་བུ། ཨ་ནི་སྟན་ལ་མི་དགའ་བ། དེ་ནི་ད་ག་ནང་བཞིན་ལྷ་དེ་ཚོ་ལ་ཡང་སྔོན་གྱི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་ལུས་ལ་ཡང་མེ་ཏོག་གསར་པ་དེ་འདྲས་ཀྱི་མེ་ཏོག་གི་དེ་ནི་རྒྱན་ཆ་དེ་འདྲས། དབུ་རྒྱན་དང་མགུལ་རྒྱན་ལ་སོགས་པ་དེ་འདྲའི་མེ་ཏོག་གི་རྒྱན་ཆ་དེ་ཚོ་དེ་ནི་འཆི་ལྟས་དེ་བྱུང་བའི་སྐབས་ལ་མེ་ཏོག་དེ་ཚོ་ཕར་རྙིང་འགྲོ་གི་ཡོད་ས་རེད། མེ་ཏོག་དྲི་ཉིད་དང་། གོས་ལ་དྲི་མ་ཆགས་དང་ལུས་ལ་ནི་ཟེར་དུས་ཙ་ནས། དེ་ནི་ད་ག་ནང་བཞིན་ལྷ་ཡི་ན་བཟའ་འདི་པཉྩ་ལི་ཀའི་ན་བཟའ་ཟེར་དུས་ཙ་ནས་སྲབ་ཞིང་འཇམ་པ་ཡང་བ། ཨ་ནི་པའི་ལུས་པོ་ལ་གོན་པའི་སྐབས་ལ་ལུས་ཀྱི་ཤ་ལ་ཚུར་མ་འབྱར་བ། ཨ་ནི་པའི་ཅིག་ཡང་པོ་ཅིག་གི་པའི་འཇམ་པོ་དེ་འདྲའི་གི་དཔེ་མི་སྲིད་པའི་ན་བཟའ་ཡག་པོ་ཅིག་ཡོད་ས་རེད། དེ་ཚོ་ལ་ནམ་རྒྱུན་ཡིན་ན་ཅིག་ང་རང་ཚོ་མིའི་དུག་ལོག་ལ་དྲེག་པ་འཁོར་བ་ནང་བཞིན་དྲེག་པ་འཁོར་ཡ་ཡོད་མ་རེད་དེ། ཡིན་ན་ཡང་དེ་ལ་ཡང་ཅིག་དྲེག་པའི་བཟོ་འདྲ་དྲི་མ་འདྲ་པོ་དེ་འདྲའི་བྲོ་ཡོང་ངེས། ད་སྔོན་ཆད་མེད་པའི་སྔོན་བྱུང་ཟེར་དུས་ཙ་ནས། དེ་ནི་སྔོན་ཆད་ལྷ་ཡི་ལུས་འདི་ལ་ཡང་དེ་ནི་ང་རང་ཚོ་གཟུགས་པོ་ལ་ཡིན་ན་ད་རྔུལ་ནག་དེ་འདྲའི་རྔུལ་ནག་དེ་འདྲ་རྒྱག་ཡག་འདུག་བ། དེ་འདྲ་ནང་བཞིན་རྔུལ་དེ་མེད་པ་འདྲ། རྔུལ་ནག་དེ་འདྲ་མེད་པ་ཡིན་ན་ཡང་གཟུགས་པོ་ལ་ཡང་ཅིག་རྔུལ་ནག་བརྒྱབ་ཡོང་ངེས་འདྲ་པོ་དང་། ཨ་ནི་གཟུགས་པོ་ལ་ཡང་དྲི་མ་ཁ་ཡོང་ངེས། མཐོ་རིས་འཆི་འཕོའི་མགྲོན་གྱི་འཆི་ལྟས་ལྔ་ཟེར་དུས་ཙ་བ། ད་དེ་འདྲས་ཀྱི་ད་ལྷའི་ནམ་རྒྱུན་ཁོ་རང་ཚོ་ལྷ་དེ་གའི་དེ་ལ་ཡང་ལྷའི་བུ་དེ་ཚོ་ལ་ཡང་ལྷའི་བུ་མོ་མང་པོ་བསྐོར་བྱས་དེ་འདྲས་ཡོང་གི་ཡོད་རེད་བ། ད་ཡོད་ན་ཡང་ཨ་ནི་ཁོ་རང་ལ་ཡང་འཆི་ལྟས་དེ་གའི་འབྱུང་བའི་སྐབས་ལ་ཨ་ནི་ལྷའི་བུ་མོ་ལ་སོགས་པ་དེ་ཚོ་རྒྱང་རིང་པོ་གཅིག་ནས་ཕར་བསྡད་པས་མ་གཏོགས་ཚུར་བཅར་མི་ནུས་ངེས། ད་དེ་འདྲས་ཀྱི་འོ་ད་ལྷ་ལ་ཡང་དཔེར་ན་ལྟས་རྣམ་པ་ལྔ་བྱུང་དུས་ད་ཁོ་རང་ཤི་ཡ་ཡིན་པའི་རྟགས་མཚན་དེ་ཤེས་ཀྱི་ཡོད་རེད་བ། དེ་ཡིན་དུས་ད་དེའི་སེམས་དེ་དཔེ་མི་སྲིད་པའི་སྡུག་བསྔལ་བ་ཅིག་ཡོང་གི་ཡོད་ས་རེད། ད་དེ་འདྲ་ཡིན་དུས་ད་སྤྱིར་བཏང་གི་ལྷ་དེ་ལ་ཡང་སྐབས་གསུམ་པ་གསུང་གི་འདུག་བ། སྐབས་གསུམ་པ་ཟེར་དུས་ཙ་ནས་ལྷ་ཟེར་མཁན་དེའི་ལུས་རྟེན་དེའི་སྒང་ལ་དེ་ནི་ཁོ་རང་གི་སྐྱེ་བ་སྔ་མ་དེ་ག་ནས་སྐྱེས་པ་དེ་ཧ་གོ་གི་ཡོད་ས་རེད། ནི་ད་ལྟ་ཁོ་རང་ལྷ་ཡི་ལུས་རྟེན་དེ་ཡིན་པ་ཧ་གོ་གི་རེད་བ། ཨ་ནི་མ་འོངས་པ་ན་སྐྱེ་བ་ཕྱི་མ་དེ་ད་འགྲོ་བ་རིགས་དྲུག་ག་བ་སྐྱེ་གི་ཡོད་མེད་དེ་ཁོ་རང་གིས་ཧ་གོ་གི་ཡོད་ས་རེད། ཨ་ནི་དེ་འདྲའི་ཧ་གོ་བ་ཡིན་དུས་དེ་ནི་ད་ལྟའི་འཆི་ལྟས་དེ་ག་དེ་བྱུང་དེའི་སྐབས་ལ་དེ་ནི་ཅིག་མ་འོངས་པའི་འབྱུང་འགྱུར་གྱི་བསམ་བློ་བཏང་ཡོང་དུས། ད་དེ་དཔེར་ན་ང་རང་ཚོ་བཀའ་འགྱུར་དེ་འདྲའི་ནང་ལ་ཡོང་གི་འདུག་བ། ལྷ་ཡི་བུ་ནོར་བུ་དྲི་མ་མེད་པ་རེད་ཅིག་དེ་འདྲའི་ཅིག་དེ་ནི་པའི་ཁོ་རང་ལྷའི་འཆི་ལྟས་དེ་ག་བྱུང་ཅིག་ལྟ་དུས་ཙ་ནས་དེ་ནི་ད་སྐྱེ་བ་ཕྱི་མ་དེ་ལ་ཡ་ཨ་ནི་ཕག་སེར་པོ་ཅིག་ལ་ཕག་པའི་ལུས་ལ་སྐྱེ་བ་ལེན་ཡག་ཅིག་དེ་འདྲས་ཅིག་གི་ཧ་གོ་དུས། ད་ དུད་འགྲོའི་སྐྱེ་གནས་ལ་སྐྱེ་ཡ་དེ་ཡིན་པ་ཧ་གོ་དུས་དེ་ནི་དཔེ་སེམས་ནས་སྡུག་བསྔལ་ཆེན་པོ་བྱུང་། སྡུག་བསྔལ་ཆེན་པོ་བྱུང་ནས་དེ་ནི་ད་དེ་བྱུང་འདུག་ག་རེ་ཟ། ལྷ་ཡི་དབང་པོ་བརྒྱ་བྱིན་གྱི་དྲུང་ལ་ཕྱིན་ནས་དེ་ནི་བརྒྱ་བྱིན་ལ་ཡང་དེ་ནི་ང་ད་ནི་སྐྱེ་བ་ཕྱི་མ་ལུས་རྟེན་འདི་འདྲ་ཅིག་ལ་འགྲོ་གི་འདུག་དེ་ང་སྐྱབས་རོགས་བྱེད། བརྒྱ་བྱིན་ལ་གསོལ་དུས་ཙང་ནས་དེ་ནི་བརྒྱ་བྱིན་གྱིས་ད་དེ་ངས་སྐྱབས་ཐུབ་ཀྱི་མ་རེད་ཟེར་ནས་ཞུས་ནས་དེ་ནི་སངས་རྒྱས་སྟོན་པ་ཤཱཀྱ་ཐུབ་པའི་སྐུ་མདུན་ལ་མར་ཕེབས། བརྒྱ་བྱིན་དང་མཉམ་དུ་ཡོང་ནས་དེ་ནི་སངས་རྒྱས་ལ་ཡང་ཞུས་ནས་སངས་རྒྱས་ཀྱིས་ད་ད་ལྟ་ང་ཚོ་གཙུག་ཏོར་རྣམ་རྒྱལ་མའི་གཟུངས་རེད་བ། འོ་ད་འདི་འདྲའི་ཅིག་གི་དཔེར་ན་དམ་པ་དེ་གནང་ནས་དེ་ནི་ཁོ་རང་ངན་སོང་གི་གནས་ནས་ཐར། ཨ་ནི་དེ་ལྷ་ཡི་འཆི་ལྟས་དེ་གའི་ཟློག་དེ་ནི་ཚེ་རིང་པོ་འཕེལ་ཡག་ལ་སོགས་པ་དེ་འདྲ་ད་ང་ཚོ་དེ་འདྲའི་གླེང་གཞི་ནང་ལ་ཡོང་གི་འདུག་དེ་འདྲ་ཡིན་དུས་འོ་ད་བྱས་ཙང་ལྷ་ལ་ཡ་སྡུག་བསྔལ་གཅིག་དེ་སྐྱེ་བ་ཕྱི་མ་ག་པར་འགྲོ་གི་ཡོད་མེད་དེ་ཧ་གོ་དུས་དེ་ནི་ངན་སོང་ལ་སྐྱེ་གི་ཡོད་པ་ཤེས་ན་ཨ་ནི་སེམས་ནང་ལ་དཔེ་མི་སྲིད་པའི་སྡུག་བསྔལ་ཆེན་པོ་ཅིག་ཡོང་གི་ཡོད་ས་རེད། འོ་ད་གཤམ་ལ་མར་གསུང་ཡག་འདི་དེ་ནི་རྒྱལ་པོ་ངག་ལས་ནུས་ཀྱི་གཏམ་རྒྱུད་དེ་གསུངས་ཡོད་རེད། ད་འདི་ད་ལྟ་ང་ཚོ་དོ་དགོང་དགོང་དག་ཞུ་ཡག་བྱས། ཨ་ནི་ད་ད་ལྟ་ང་ཚོ་ཡང་ཆུ་ཚོད་ཟིན་འགྲོ་བྱེད་ཀྱི་འདུག་དེ་ནི་ད་རང་སྔ་དྲོ་ཞུ་ཡག་དེ་དེ་འདྲ་ཅིག་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དགོངས་པ་རྣམས་དང་བཀའ་དང་མཐུན་པ། མ་ནོར་ལམ་དུ་དགེ་བ་ཅི་བསྒྲུབས་པའི། ས་བཅུའི་མགོན་པོ་འབྲི་གུང་རིན་ཆེན། བསྟན་པ་དར་ཞིང་ཡུན་རིང་གནས་གྱུར་ཅིག།